ནི་ལྷ་གནའ་མི་གི་རྣམ་ཐར་གི་ཏི་ར་ཅི་ཏི་རྒྱ་འགྲོ་པོ་ཅེ་སི་གི་ཡིག་ས་ཀུན་གྱི་ཚུལ། ཏ་ར་ཏ་ཏྲ་ནི་གི་ཏིང་ཆ་འགྲོ་པོ་ཆེ་ངེ་གི་ཅེ། ས་ཏ་ཏ་ནི་གི་ཏིང་ཀ་ཡི་ཏ་ཅ་གི་ཡ་ཅོ། ང་ན་རོ་ཨོ་གི་གི་ཨོ། ཨ་མ། ཨ་མ། ཨ་མ་ཡོ། ཨ་གི་ལ་མོ་ཁྱོད་ཅི་ཙི་ཨ་མ་མི་བཟོ་རེད། ཨ་གི་ལ་མོ་ང་ས་ཡོ་མོ་ར་ཅི་ཙི་ཨ་མ་བཟོ་གི་རེད། ཡོ་མོ། ཨོ་ང་ཡི་ཨ་ཉོ། ལྷ་མོ་ཇ་མ་འཐུང་། ལྷ་མོ། ལྷ་མོ། མ་ཡོང་ཁོ་ཅི་ཕ་ཏྲ་དང་ཡ་ཡོད་ཚོ་ཁོ་ཡོད་ཇ་འཐུང་། ཨོ་ཡ། ཇ་དང་བ་ཡང་གཏོང་མ་བཅུག་ཉ་མ་ཡོང་། ཇ་འཐུང་ཨ་ཉོ་གཏོང་ནི་ཤོག་ས། ཐ་ཚེ། ཨོ། ཁ་སང་ཡ་ཁྱོད་རྫ་དོར་ཆི་ཟེར་ལེ། ཅི། དེ་ཁྱི་ཡི་ལྷ་ས་འགྲོ་ཚེ་ཨ་ཉོ་གཉིས་ཁྱི་ད་རོ་ཆི་ཟེར་ལེ། ཨོ་ད་དེ་བཟོ་རྒྱུ་རྗེས་བཟོ་གོ་ང་ད་འགྲོ། ཨོ་ཡ་ཨོ་ཡ། རྫ་རྡོ། རྫ་རྡོ། ཨ་ཤོག་ད། ཆེ་ཆེ་བའི་འདུག་ལེ། ཕ་བི་ཡིན་ན་སང་གི་ད་ས་མི་འདི་འདུག་ལེ། ད་ས་ད་རེད། ཨ་ནའོ། ང་ནང་ནས་ལྷ་ས་ཕོ་ར་ཤོག་ཚོང་རྒྱག་ཕ་ཨ་ཕ་ལོང་ལང་ཐོ་རྒྱུ། དེ་ཚོ་ཁྲིད་འགྲོ་ས། དེ་བུ་མོ་གཉིས་ཀ་མེད་དོ། ཨ་ཉོང་འདྲ་རེད། ཨ་ཉོང་རེད་དང་། ཨ་མ་རྫི་མ། ཁྱོད་ཨ་རང་ཕ་ཕ་འདྲ་རེད་ནི། སྙིང་ཐག་སེམས་མི་ལ་འདྲ་རྒྱབ་ཐུག་གར། ཕ་ཕ་འདྲ་རེད་ཉ་ཉོ་རྒྱུ་འདྲ་དེ་རེད་དེ་ནི། འོ། སྐུ་ཚབ་ཆེ་ཞིག་དྲན། དེ་ལྷ་ས་ལ་ནང་ནས་བུད་འགྲོ་ཤོག་ད་སྒ་དྲི་ཏག་ཏག་རེད་དེ། སྒ་དྲི་སུ་རེད། ཇ་ས་དགོ་རེད། ཨོ་རེད་ད་སྐྱིད་པོ་འགྲོ་ལེ་རེད། ཨོ་ད་ད་དེར་སྐྱིད་པོ་འགྲོ་ད་དེ། ང་འགྲོ་ཚེ་ཡོང་ཡོང་མ་ཡི་གོང་ལ། ཟས་ས་ཨོ་ཁེ་ད་ཅི་རེད་རོགས་རམ་ད་དེ་འོང་མ་ཆོག་པ་ཡང་ཨོ། རོགས་པོ་ཁྱེད་ཚོས་ཟས་ས་མ་ཆོག་གོ་ཡི། ཨ་ཡ། བུ་འདྲ་ཞིག་ཚེ། ཨོ་ནོ་ནི་བུ་འདྲ་ཞིག་ཨོ་ད་ད་རེས་ང་འགྲོ་དགོས་མི་འདྲ་ལེ། ག་ན། དེ་ཆ་རོགས་ལེ། ཆི་ཟེར། རྒྱུ་འབྲས་ཆོག་ཁྱེད་ཚོས་བེ་རྒྱོ་རེ་རེ་བེ་རྒྱོ་རེ་རེ་རྫས་ལ་རེ་དུ་སྒྲོལ་མ། ཟླ་དྲུག་ཚོང་རེ་ཡོད་ས་ད་ཕོ་ཧང་ཐུང་པོ་རེད་ད། ཟླ་དྲུག་ཚོང་བ་མ་ད། ཚོང་ཚོང་རེད། ལས་རྒྱུ་འབྲས་ངས་ཅི་ཤེས་ཁྱོད་མ་ཤེས་ནི་ངས་ཅི་ཤེས། ད་ང་མ་ད་སྒྲོལ་མ་ཟླ་དྲུག་ཚོང་དགོས་དེ་སོང་ན་ཁྱེད་གནད་འགག་མེད། གནད་འགག་ཆེ་བ་མ། ཡ། དེ་སྒྲོལ་མ་ཨ་ཉོ་ཅི་ཤེས་ལ་ར་བ། ཨོ། དེ་དུས་ཞག་ཆུ་ཚོད་ང་མེད་དོ་ལོ། ཅི་ཟེར་དེ་ནོ་མ་དུ་མ་རྒྱུ་འབྲས་མི་བདེ་ཚ་བར་བ་ཡོང་། ཨོ་དེ་ཤེས་དེ་མི་བདེ་རུང་ག་ཡ་དེ་མི་བདེ་ག་ཚོད་རྒྱུ། ད་རེས་ཁྱོད་འོང་ལ་ཁོ་ཅི་དགོས་ས་དེ་ལྟོས་ན། ཨོ་ད་ཚེ་ཁྱོད་མ་ད་ཅུ་རོ་རོ་འདོག་ཡོད་ལ་ཤི་མི་ད་སྒྲོལ་མ་སྒྲོལ་མ་བོ་རྒྱུ་ལོ་མ་ད་སྒྲོལ་མ་མོ་འདྲི་མ་ར། ཁྱོད་ཡིན་ནོ་རེད། ཨ་ཉོ་ཨ་ཉོ་རེ་རེ་ཤི་ས་རེ་ཅོ། ཨ་ཉོ་རེ་རེ་ཤི་ས་རེ་ཅོ། ལྕགས་པ་གཏོང་ལེ་བ་སི་ཅོ་ཡིན་ནོ་མ་དངོས་པོ་ངི་བདེ་མོ་ཛར་ད་རེད། མ་འདྲི་མ་རེད་ད་དངོས་པོ་མ་འདྲི་མ་རེད། ད་ལོ་ཆུང་དེ་འདི་ས་དེ་མོ་ད་ལི་ལ་འགྲོ་བ་ན་འདྲ་ཁོ་མའོ་སོང་ན་ཨ་འདྲ་ན་དེ་མོ་རེད་དེ་ད་ལོ་མཐོ་འོང་ཨ་ཉ་ཉོ་རྒྱུ་མོ་རེད་འདུག་ལེ་རེད་དེ། ཁོ་ཕོ་བ་མ། དེ་དེ་འོང་ཁོ་ཆོ། རྒྱུ་འབྲས་ད་རེས་ཆོ་མ་ཙམ་འགྲོ་ཆོག་མ། ཨོ་རྒྱ་དེ་གའོ་ཏོ། ཆེ་གོ་རྒྱ་དེ། དེ་རྒྱ་དེ་སོ་ང་ནི་བེ་མ་ཡིན་ད་ང་འགྲོ་ས་ལ་ཡིན་འདུག་རོ་དེ། ཆོ་ཁོ་ཞིག་རེད། མ་ད་ཁྱེད་ཚོ་མ་འདུག་ད་ཁྱོད་ད་དེ་འདྲའི་ས་ཡིན་འགྲོ་སོ་ཕུ་འདྲ་གྱི་མེད། ཨ་བ་ད་ད་རེད། འགྲོ་སོ་ཕུ་ས་ཆོ་ཡིན་ད་རེད་འོ་དེ་ཨ། འགྲོ་སོ་ཕུ་འདྲ་གྱི་མེད། ཨ་ན་ལྷ་ས་ནི་ཀོ་ཁྱིམ་གྱི་བེ་ས་ཏོ་ཚུགས་ངི་གོ་རེ་བེ་ལན་གི་ཕོ་ད་རོ་ཨ་སང་ས་རེད་མ་ཡིན། ད་ད་ཁྱོད་དུང་འོང་ཁྱི་དགོ་ས་བསྟན། ང་ཕི་ཙ་ཙ་དེ་དལ་དེ་ཁྱོད་ཚ་ཚོ་མ་མོ་ནི་ཁྱི་ར་རྒྱབ་དགོ་ནི་ཧ་སོང་། གོ་ཡི། རྒྱུ་འབྲས་ཆི། ཁྱོད་འགྲོ་འདི་རྒྱུ་འབྲས་མ་ད་རྒྱུ་ཉོ་མ་ད་ནི་ཕོ། ང་གཉིས་རྩ་མེད་ནི། ད་ཁྱོད་ཁྲིད་མི་འདུག་ཙ་ལ་ང་། ཁྲིད་མི་འདུག་མ་རེད། ཇོ་བོ་ཡིན་ནོ་བདེ་མོ་ཟེར། ང་རོ། ད་དེ་ཇོ་ཐད་ཀར་འཛུལ་ཡོད་ཐད་ཀར། རྒྱུ་འབྲས་དགའ། ཇོ་ཡོད་ན་དེ་ཡོད་ལ། དེ་འདྲ་རྫོང་དུ་ཅང་མ་ཡག་ང་ག་སོང་ན་ཁོ་ ཁྱོད་ང་ཁྲི་སར་སྤྲང་མོ་མ་མ་ཡིན་འཛིན་མ་ཡག་ཁྲིན་དེ་ང་ཁྲིན་འདུག་ང་ཚོང་རྒྱལ་བཙན་འགྲོ་དང་ཡོད། ད་རིང་ཁྱོད་འགྲོ་ཅང་མ་རྒྱུ་འབྲས་རེད་རེད། སྒྲོལ་མ་ཕོ་བ་མཐོན་པོ་རེད་ད་དེ། ད་འགྲོ་ཚོང་རེད། དེ་སྒྲོལ་མ་ཤེས་ཅང་མ་ཨ་ཙུ་ཤེས་འདུག་མ་རེད་ངས། ད་རྒྱུ་འབྲས་སྐྱོ་ཡོད་ཀྱང་མ་ད་རེ་ཆོག་དེ། ད་ཅོ་ཐ་ཚེ་ཆོག་ཨ་དེ་དུ་ང་མཉམ་ཁྲིན་ཁྲིན་ལ་མ་ཁྲིན། མི་ཚེ་ཚེ་ཁ་གྲག་མེད་ཇོ་ཡིབ་ཡོད་ནོ་མེད། ཕ་རྫུ་ཡི་གོ་རོ་མེད་ད་དོ་ཅོ་ད་རེ་རྒྱུ་འབྲས་སྐྱོ་འདུག་ཅོ་མ་བ་ཡོང་ཨོ། ཁྲིན་ཁྲིན་འདུག་མ་ད་དུ་སྐད་ཆ། རྡོག་རྡོག་དེ་ང་འགྲོ་ལ་འདུག་དེ་ཤེས་དེ་མ་དེ་ཆོག་ཁྲིན་མི་འདུག་མི་འདུག་འདུག་ཤོག་དེ་ལྟར་ལ། ད་རྒྱུ་འབྲས་རྫ་དུ་འགྲོ་རྫོང་དེ་རེད། ལན་ཏང་རེ་རྩེ་ས་འདི་དེ་ད། ཨོ་ཡ་བ་ཡ་ཧ། མདའ་ཁྲ་མ་འདྲ་མ་བས་ནི། ཁོང་ནི་རྒྱག་ས་གུ་ལོ་དུ་བཙན་རེད། ཡིན་དུས། བཙན་མ་རེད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 ། ཀྲོ་ལོ་བས། བ་ཡོ་ཐང་ཙེ། ཨོ་ཨ་ཕ། ཨ་བི་ད། ང་བུ་ཐུག་དུས། ཏུ་ཏུ་ཅི་མ་རྒྱུ། མ་ད་འགྲོ་ཐི་སྐམ་ནི་ཤེས། བ་ཡོང་ཐང་། མ་ཁེ་ཆེ་ཡ་དེ། བཙན་ཁམས་དགའ་ཞིག་དང་བ་ཡོང་ཐང་ནི་མ་ཆོ་ཅན་ཐང་བས་འདི་དེ། དོང་མང་ཐབས་སྡུག་དྲག་ད། ཨོ་ཡ། ཆོ་ལེ། ཨ་བི་ཐམས་ཅད་ན་ཚ་ཤོག་ཏུ་པ་ཡ། ཨ་བ། ན་ཚ་ཤོག་ཏུ་པ་ཡ། ཨ་བི་ད་ང་མེད་ད། དེ་དོ་ཀེ་ཡང་ཟ་འདུག་སོག་དེ་ལ། ཀུ་ས་ཨ་ནི་ས་འདི་ད་ང་ཐར་ཙི་ཙི་མ་ཙི་ཁ་རུ་ཀུ། ཏུ་ད་ཏུ་ཏི་ཏི་པ་ཡོང་། པ་མ་མ་པ་མ་དོ་མོ་ད་དོ་མོ་ད་དོ་ད་དོ་དོ། མ་པ་མ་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 མ། མ་མ་པ་མ་མ་པ་མ་ཡ་པ། ཨ་ཕ་ཆི་དངུལ་ཐང་གི་ཐ་སི་ཐོ་ས་འདྲ་ཆི་ཡ་འདུག་ཚུར་རོང་འདྲ། ནས་ད་ཏི་ཡོང་ཆེན་འདུག་ག་ཐོག་མི་ཏི་འདུག་གོ་ཡ། མ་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 མ། 135་ད་བ་དེ་ཡང་ངའི་ངོ་སྙིང་ཁ་དེ། དེ་འདི་ན་རུ་རུ་འདུག་གི་ལ་རེད། ཨ་བ་ཡང་། ཁྱོད་ད་ཡི་ཆིང་ཁོ་མ་བ་གི། ཨ་ཡི་ཅི་ལོ་མ། ཆིང་ཁོ་མ་བ། ཨ་དེ། ཨ་མི་གི་ནད་ད་ཡོང་ཆིང་རུ་བ་ཡང་ཁྱོད་ཨ་བ་ནོ་ཡི་གི་ཨོ། ཆི་ད་ཡི་ཆིང་ཁོ་ལི་ཆིང་གི་ཆི། ང་ཅི་ཉོ། ང་ཅི་ཨོ། ཆང་བ་ཅེ་ར་མི་དེ་ཛོ་ཇོ་མ་ཇིམ་རི་རེ་རེ། ཅི་དེ་ཡི་ཧྲེ་རེ་འདུག་ཅེ། ཕ་ཁ་ལི་ཉི་ཡང་མོ་ཉི་ཇིག་ཇིམ་རི་ལི་རེ་གཏོང་ཤོག་བ་ཡང་། ཨ་དེ་ང་དུ་ས་ཨ་ས་ས་ཆེ་ས་མའོ། དུ་ས་དེ། དུ་ས་དེ། ཨོ་ཏན་ཁོ། ཡི་གེ་བཀྲ་ཤིས་ག་ཐེའོ། ཨ་ནོ་དེ་ཐོག་ཡི་གེ་བཀྲ་ཤིས། དོ་ཁུ་སོ་ཚོང་མི་ད་སེ། ཉོ་འགྲོ་སེ་དེ། ཉིན་འགྲོ་མོ་ཀེ་མོ་ཚོང་རེད་རྫི་ལས་ཀྱི། དོ་སོ་སོ་སེ་མ་ན་དེ་དེ། ཅི་འགྲོ་རྒྱུ་རེད་རྫི། སོ་མ་ཚོང་ཡིན་རྫི་དགོང་རེད་སེ་མ་ཚོང་ཅིག་ཆོག་མ། ཨ་ནོ་ག་ད། དགོ་སེ་མ་ན་དེ་དེ། བ་ཡོང་། ཨའོ་ཡིན་པའི་བཀྲ་ཤིས། ཨོ་ཨ་ཕ། བ་ཡོང་། འགྲོ་མི་དགོ་མཚེ། སྒོ་རེ་སོ་མ་ཚོ་ཇིམ་རི། ཅི་ནི་དང་ན་ཨོ་ཏུ་ཏུ་ཏུ་ན་ཏུ་ཏུ་ཏུ། ད་བ་ཡོང་སྒོ་རེ་སོ་མ་ཚོ་ཇིམ་རི་ཅི་ནི་དང་མ་ཨོ། ད། ཡི་ཏིང་ཁོ་བ་ལེ་མི། ད་སོང་འདྲ་ད་གི་སོ། ཨོ། ད་དེ་རེད། དེ་ཚོ་དེ་ནི། སྐྱིད་པ་འདྲ་ལོག་སྟེ། ཨ་ཡེ་ག་ནི། ལ་མོ་ལྷ་ས་ཁྲིན་ལ་དགོས་དུས་དེ་ཁ་ཚོ་དེ་རེད་ལིང་གི་ལྟ་བ་ཞིག་དེ། ཧ་ཡ། ད། དེ་ཁྲིན་དགོས་ལ་རེད་དེ་བུ་མོ་རེད་དེ། ཐོ་ཐོ་ཆེ་བ་རེད་རེད་དེ་དེ་ད། ང་རང་ནས་དེ་མི་བཅུག་ཆོག་ཟེར་སོང་། རེད་རང་། བུ་མོ་འདི་ཚེ་ཁྲིན་འགྲོ་བ་ནི་རྒྱབ་སྐྱོར་ཆེ་བསྟན་མ། ད་ཚེ་ད་ཡི་ཕ་མི་མ་མི་ད་རི་རི་མི་ལྷ་ས་ལ་ཚེ་ཤི་མ་བ་ཡོང་། ཧ་ཡ་ད། ཧ་ཡ་ད་དུ་ཚོ་ན་ཤོག་ད། བ་ཡོང་གཞན་པའི། ཨོ་ཨ་མྱེས། ཅིང་གི་འདི་བ་ཚོ་ཁུ་སུ་འདི་བ་ཡོང་། ཨོ་ཡ། མ་ཕི་མ་མ་ཕི་མ། ཁ་མ་ཐ་ཕ་ཚུ་སྐྱེ་བ་དུས་བ་ཡོང་ཚེ་ལུང་ཡིན་ཐབས་སི། ཨོ་ཡ། དེ་ན་ཤོག་ཤོག་རྩ་དེ་ན་ལ། ཨོ་ཡ། མ་ཕི་མ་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 མ། ཨ་ཕ་ཁྱོད་ག་ཡི་ལགས། ཨོ་ཡ་བ་ཡོང་། དེ་ལགས་སོང་ཨ་ཕ་ང་གཉིས་ནོར་སོང་། ཨ་ཕ་འགྲོ་ཚེ་ཨ་མ་རང་གི་ཀུན་མ་མཆོག་ཨོ་བ་ག་ཨོ་ཡ། ད་ཅིག་ཐ་མ་ད། ད་སེམས་པ་ཆུ་ཆོག་ངོ་མ། ཆུང་ཆུང་དང་ད་ད་ཡན་ཅིག་ཨོ་ཡ། ཆུང་ཆུང་དྲ་ད་ར་ཆོག་རྒྱལ་རོ་རྒྱུན་པའི་རིགས། ཨོ་ཡ། མ་ཐོག་ནི་སྐད་ར་ལོང་ཅིག་དགོས་ཡ་ཅིག་མ་ཡོང་། ཡ། ཨོ་དེ་ན་ཟེར་བ་ཨེ་དེ་ཀ་ཤ་དོ་ལ་ཀ་ཡོང་ར། ཨ་དེ་ན་ཟེར་གྱི་ཆ་འགྲོ་ཤ་ཅི། ད་བེད་ཀྱང་རེད་ས་ལ། ཐབས་ཀྱ་ལ་དང་ད་ད་རེད་ཟེར་དེ་ཁོང་ཚོས་འོང་ལེ། ཨེ་ཤི་ཆི། རྒྱུན་པའི་དེ་ཕོ་གོང་གི་ད་རེད། ལྟོ་མོ་ནི་རྒྱ་འོང་ལ་མ་ད་དེ་ཁྱི་གོང་འཇོ་རེད། དེ་དེ་ཁྱི་གདོང་ལ་ཡང་ད་ཤི་ནས་ཕ་ན་ཚུ་ཟེར་ཐོང་ཐོང་མོ། ད་ད་གཉིས་རྩ་ཡ་གོང་གི་མི་ད་གོ་ཟི་རྒྱུ་ཤོག་སྒྲོལ་མ་ད་ནོ་ལོང་གི་ད། ལོང་མི་ད་ད་རོ། ཁྱི་བརྫི་ལེ། ས་ཁྱི་མ་ཤི་ཕ་ཁྱི་བརྫི་ལེ་མེ། ཧ། ད་སྒྲོལ་མ་ཁྱི་རྫོང་གོ་སྒྲོལ་མ་གོང་ཁྱི་རྫོང་ལེ་མ་ད། རྒྱུན་པའི་ཕོ་འགྲོ་ཉི་མ་ཡིན་ད། སེམས་ཁོ་ཆེ་བ་མ་ཡ། ད། ཚོགས་སེམས་ཁོ་མེད་བྲིས་ན་དེ་ཨ་ཉོ་ནག་མོ་ཁོ། ཅི་མོ་མ་འགྲོ་སང་ཁྱི་རྫོང་དེ་རྫོང་དེ་ཕོ་ཅི་མོ་མ་རེད་འགྲོ། ད་ཡ་ཡ་ཡ་ཧོ། ཅ་ལག་ཚེག་ཚེག་དུ་མ་ལུས་དེ་ཅི། ཨོ། ཁྱོད་འགྲོ་ཚེ་སྒྲོལ་མ་མ་ཡིན་ཀུན་ཁོ་འདི་སང་ལོ་ནུ་རུ་ཆི་དགོས་ན་ད་དེ་དེ་ཅི། ད་གོ་ཟི་རྒྱུ་ཙེ་ཤོམ་རྒྱུན་འདྲི་ཉིད་དུ་བས་ཀྱི་ད་རེད། འདིར་མཚམས་མི་ད་ཚེག་ཚེག་ཁྱེད་ར་ཁོ་དགོས་ན་མ་ལུས་ཁྱེད་ཚོ་མ་འདུག་གོ་ཟི་རྒྱུ་ད་ཤོ་རྒྱུན་འདྲི་ཤོག་ད་རེད། ད་ཅི་གོང་རེད། ཨོ། ད་འདི་སྐབས་ཅི་འདུག་རྒྱུ་ཐུ། ཨ་ཕ་ཁྱོད་ཨ་ལོ་ལྷ་འདྲི་པིའོ། ཨ་ཕ་ཁྱོད་ལྷ་ས་ཁྲི་རོ། ཨ་ཕ་ཁྲི་རོ་བས། རྒྱུ་མཚན་བས་ལ་མོ་ཆི་ལ་མོ་ཆི། ད་ད་རྒྱུ་མཚན་བས། ད་ལ་མོ་ཆི། ས་ག་ས་ཡོད། ཨ་ཕ་ཨ་ཕ་སྐད་དུ་ཚ་ཚ་ཅི་དུ་ཚ་ཚ་ཏོ་ཧོ་དེ་ཨ་ཕ། ཨ་ཅག་ས་གུ་ཙི་ཡོང་ནི་ལོ། ས་ལ་ཏོ་ཁ། བུ་མོ་ཡིན། ཨ་ནི་ཐུག་སོ། ཁྱེད་ཚོས་ད་ད་ནི་པ་ཡིན། ད་ད་ཨ་ཕ་ད་ད། ཡ། ད་ཨ་ཕ་ཆུང་མགྱོགས། ག་ལེ་འགྲོ། ཨ་དེ་ཀུན་རོགས་ཚེ་རིང་གི་ཚོ། ཅི་རེད་པ་ནི། ཨོ་ཡ། ད་ཡོང་ཡོང་ཅུང་ལྟ་མ་གཏོགས་ཕར་སོང་། ང་འགྲོ་ཚེ་གྲོགས་པོ་གཅིག་ཁོ་ཁོ་མ་ཆོག་མ་དེ་མི་ཨ་ཡོང་ནི་ཞོགས་པ་མེད། བུ་བཟང་དེ་ལག་པ་ཆག་མེད་ཁོ་དེ་ཅུང་དེ་ཕོ་འཇིགས་པ་འོ། ཁྱེད་མང་པོ་དགོངས་ནས་འགྲོ་མ་ཚེ་ཚང་མའི་ཐོག་ཨོ། ཨ་ད་ས་པ་མེད་ཅི་མང་འདུག་ཅི་མང་ངས་མ་ནི་སེམས་ཁུར་མི་དགོས། ཨོ་ཡ་ཨོ་ཡ། ཚེ་རིང་མ་ཡོང་མ་ཡོང་ད་འགྱོ་ད་འགྱོ། ཝེ་ཝེ་ཝེ་ཝེ། ཁྱོད་གླ་ཆ་40་རོ། གླ་ཆ་ཨོ། ག་ཚོད་རེད། 40་རེད། 40། 40། ཨོ། ཁྱོད་ཧོ་ཡི་གི། ཤི་ཁོ་རེད། ག་ས་གང་འགྲོ་མྱོང་དུ་མེད། 40་མ་རེད། འགྲོ་ཆོག་མ་ཆོག་40་རེད། འཛམ་གླིང་གི་སྒོར་མོ་30་རེད་སྤྲད་རེད་པ་ཡ། ཁྱོད། ཅི་ཁོ་དངུལ་ག་ས་ག་ས་འདྲ་རེད་རྒྱ་ནི། ཅི། ཁོ་ར་ལ། ཁོ་གི་ཁོ་རེད་ཁོ། ག་རེ། གླ་ཆ་སྒོར་མོ་30་སྤྲད་ཀྱི་མེད་ཁོ་ཁོ། ཅི། གླ་ཆ་སྒོར་མོ་40་མ་ཡིན་འགྲོ་ཐུབ་ན་མ་རེད། 40་ཨོ། ཨོ། འཛམ་གླིང་སྤྲད་ཡོང་ཤ་རེད་པ། ཁྱོད་ཤི་ཡ་ལྷ་ས་མོ་འགྲོ་མྱོང་དུ་མེད་ཡ། ཇོ་རིན་པོ་འགྲོ་ཐུབ་མ་ཐུབ་དེ་འགྲོ་མ་ཙམ་མ་ཟེར། འགྲོ་མ་ཙམ་མ་ཆགས་མ། 30་སྤྲད་ཡོང་30། མ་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 ཇོ་རིན་པོ་མེད། མ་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 ཇོ་རིན་པོ་མེད། ཁོ་ཕ་མ་བསྟན་པའི་ལྕགས་ས་དང་ལ། ནང་ཁ་ཁ་འདྲ་ཅིག་མེད། ནང་ཁ་ཁ་ཡོད་ས་དེ། ཤ་དུ་ཆ་དེ་ལ། ཅོང་མ་ཚ་མོ་གྲང་མོ་བསྡད་ཁར་ཤ་དུ་ཆ་དེ་ལ། 35་སྤྲད་ཡོང་ད། ཇོ་རིན་པོ་ཁུ་ཅི་མེད། ཁུ་ཅི་མེད། ཁུ་ཅི་མེད་བ་མ་དེ་ཇོ་རིན་པོ་བ་མ་དེ། ཁོ་འགྲོ་ས་མ་ད་ཡ་ད་འགྲོ་རྒྱ་མི་ཐམས་ཅད་འགྲོ་ཚར་དེ། 38་ཅི་ད། 38་ཅི། 38་ཨོ། ཨོ། ཨེ་མི་ཐེ་དང་། མེད་མེད་མེད་ནང་ཁ་བས་ཀྱི་རེད། འཛུལ་འཛུལ་འཛུལ་འཛུལ། 38་ཅི། བོད་ཀྱི་དགེ་ལྡན་བས་ན་ཁུ་འདུག་རེད། གང་དུ་ན་ཁུ་ཚང་གང་ཚང་མ་གང་མ་ཡིན་ན་གནས་ཁུ་ས། དོན་དག་མེད་ས་ཕུད་མི་ལ་ཕུད། འགྲོ་ས་གི་ཆུ། ད་ལྟ་དེ་དུས་ཐང་ཆ་གྲོང་འགྲོ་གི་རེད་ལ། ཡ་ད་དེ་བཟོ་མེད་དེ་ག་རེ་ཟ་ད། ང་ཚོ་གི་ད་མི་བསྟན་ཞུ་ཡོད་ད། ཤི་ཤི་ཤི་མི། ལོ་ཡིན་དེ་རིགས་རོགས་ཀྱི། ལྟད་མོ་ལྟ་དེ་ལྟ་ཆོག་ཤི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 ། ཨོ་ཡ་ཨ་ཉོ་ཚོ། ཨ་བ་ད་ཚེ། དམར་པོ་ཆེ་དམར་པོ། ད་ཁོ་ཆེ། ཤི་མ་ཡི་ཏེ་སི་ཨ། དམར་པོ་ཆེ་ཐོ། ཨ་མགོ་ཚོ་མ་ཡི་གི་རེད། ཨོ་ད་པོ་ཡི་ཅ་དམར་པོ་ཅ་ཅ་ཁ་ད། ད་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 ན་ད། ཨོ་ད་ད་པ་སི་ཕི་བོ་རེད་ད་དོ་རེད་ད། ད་ད་ཁྱེད་འདྲ། ཡ་ཡ། ཨོ་ད་ཁོ་ན་གི་དགོས་དེའོ། ཨ་ན་ཚོ་གི་དགོས་དེའོ། ན་ཆོག་ཨ། ཁོ་ན་ངའི་གི་འདུག་ས་དོ་ཨ་རོ། མི་དེ་ན་ཚོ་ཡ་ཡོད་བསམ་དོ། ཨི་ཁ་ན་ཚོ་ཨ་པེ། ཁུ་ཡ། ཅ་ལང་གོ་ནི་ཟངས་མདོག་ཤ་དེ་ཡིན་པས་ཅི། ཡ་ཧོ་ལོ། ངས་ཟ་གི་མེད། ཞིམ་རྒྱུ་ཐབས། ཟ་གི་ཟ་གི། ཡི་པི་སོ། ཨ་ཆུང་ཐུང་ཤེས་ཟ་མ་ཟ་ཤེས་བས་གི་མ་སི་ལུས་པོ་ཕོ་དུ་ཡང་པོ་རེད་མ། ཡ། ཡ་ཡ་ད་ད། ཟ་མ་ཟ། འདྲེ་འོན་ཙ་ཡོང་བ་ག་ཨ་ཧོ། རྫ་རྡོ་ཆུ་རྫ་རྡོ་ཆུ་མ་ཡིན་ནི། ཁྲེ་ད་ཡ། ཁྲེ་མེད་ད་ཆེ་འདྲ་ཅུ་མེད། ཨ་ཉོ་ཤ་ད་ཆོ་ཧོ་ཡིན། ནེ་མེ་ཅི་དུ་ཁྲེ་ད་ལོ་ལེ་མ། བ་ཡོང་ལྷ་མོ། ཅི་དུ་ཁྲེ་ད་ལོ་ལེ་མ། ཐོ་ཁོ་ཡོ་ཨ་ཉི་ད་ད་ན་ཐོ་ཅུ་ཅུ་འདྲ་ཙ་ཡོ་རོ་ཅི་དུ་ལྷ་ཁ་རེད་དོ། ཤ་ག་ནི་ག་ཚི་ས་ནི་ག་ཤ་ན་ས་ནི་ག་པ་ཆེ་སོ། པ་ལི་ཀྲ་བུ། ཨེ། ལ། ངན་ཏན་ཟི་ཅི། ཨ་སོང་གོ་ག་སི་ཙ་ཐུ་ར་འོ་ལོ། ཨ་ཡ་ད་ཕོ་ཅི་ཕོ་ཅི་དྲང་མོ་ཐོ་ལེ་མི་ཁྱི། ཨའོ། ཙང་ཕོ་འོ་ལེ། ཙང་ཕོ་འོ། ཙང་ཕོ་འོ་ནི་ཟེར་ཡ་སི་ད་ངའི་ཙང་ཕོ་ཁ་ལ་སི་དེ་ཨ། ཨམ་ཇ་ཕེ་པ་ནི་མ་ཚོང་བ་དེ་ཙང་ཕོ་མེ་ཅེ་ནོ། པུ་ཤུ་ཅ་ཡོད་སི་པུ་ཤུ། ཨོ་ད་རེད་ད་རེད་ད་ཁི་ཤི་ད་རེད་ལ་ཡི། ཤ་སོ་ལུག་ད། སོ་ལུག་ནི་ད། འོ་ཁ་ལ་སོ། ཨོ་ཡ་ད་ཤ་ཤ་འོ་ཁོ་ཤོ། ཨོ་ཡ་ཨོ་ཡ། ད་ཁ་ད་ཤ་ས་ཁ་ཤ། ཨོ་ཡ། ཤ་ཡ་མོ་ད་ཆི། མོ་མ་འདུག་ཀོ་ཤི་སྡོང་པོ་དེ་གི་ད་ང་ལ་ཡིད་ཆེས་མེད། ང་ལ་འོས་རྒྱུ་ནི་སྡོང་སྐམ་དེ་རེད། ཁྱོད་སྡོང་སྐམ་དེ་ཆུག་ནས་བྲོས་ཡོད་སུས་དེ་ཁྱོད་རྒྱ་མཚོ་ཁ་ལ་སོང་ཟེར། དེ། ང་པ་ཡ། དེ། ཆ་འདི་ཤུ་ཡོད། དྲ་ནང་གྲུ་ཆུང་ཡོད་བ་མ་རིག་ཤོག་དེ་ལོང་ཤི་མི་མ་ལོང་པ་ལ་ཅི་རྒྱུ་མི། འཛོག་པ་ལས་འབྲི་ཡ་དེ་སུ་ཧོ་སུ་ལ་ཡ་ལས་མི་ཡ་ཚོ་དེ་ཁོ་ཤོག་རྫི་ལས་མི། དཔལ་འབྱོར་ལོའི་སེ་རྫ་མ་རྩ་ར་མི་ར་བཞེས་ནི་རེད། ཀོ་ཤི་སྡོང་པོ་དེ་ད་ཕ་མ་རེད་བཟོ་ས་རེད་ད་གཏམ་དཔེ། ཨོ། དེ་ཕ་མ་གི་བུ་རྒྱུད་ལ་བརྩེ་བ་དང་དེ་ནས་ལྷག་བསམ་ནས་ཤེས་ནས་མང་ཅིག་གི་བར་དུ་ལ་དེ་ཁོ་ལྷག་བསམ་འགྱུར་མེད་གི་དེ་དུད་འགྲོ་འོར་བཟོ་ས་རེད་བ་ག་དེ་དེ་འདྲ་རེད་བ་ཡོང་། ཨ་བི། བ་ཡོང་ཟླ་བ། མོ། བ་ཡོང་། ཅི་བཟང་ནོ་རྒྱུ་ཉི། ཨེ་ནི་འཆང་འགྲོ་ས་མིན་ན་མི་ཡ། རྒྱུ་འདྲི་ཐབས། ཅི་འདྲི་སྙིང་གོ་དེ་ན་བཞག་ཡོད་ཨ་བ། རྫ་རྡོ། རྫ་རྡོ། ད་ཅི་ཉན་མ་ལེ། ད་གཉིད་དེ་བི་འདི་ད་མ་ཐོག་རྫོ་དེ་འདི་རེད་ཡ་མི་ད་ད། ཉིན་ཆུ་ཁ་ལ་ཁྱེད་ལས་མ། ཁྱི་གུང་ལྕགས་ར་ཨ་ཡེ། ཐེ་ཐེ་ཨའོ་ཐེ་ཨའོ། ད་དགོང་བྱ་ལ་བི་གོ་ལ། ལྕགས་ར་ཐེ་ཨའོ། ཐེ། འདི་ན་འདུག་ལྕགས་གོ་ལ། ལྕགས་གོ། ཨའོ་ལྕགས་གོ་འདུག་ཕོར་ཁོ་གོ་འདུག་ལྕགས་གོ་འདུག་ལྕགས་ཙེ་རི། ད་ལྷ་ཀ་ད་བ་ད། ད་ད། ད་ཡག་མོ་ཅི་ཙམ་འགྲོ་ལེ་རོ་ང་གོ། རེད། ལྷ་ཀ་ཡག་མོ་ད། ད་ད་ལྷ་ཀ་ད། ད་ཡན་གྱི་རེད་ནམ་ཙ་བེ་ཆུ། ད་ཡག་མོ་ཅི་ཙམ་འགྲོ་ལེ། ད་ཨ་ཅག་ལ་ད། ད་རོ་ཁ་ཉི་མ་ལྔ་དྲུག་ཅིག་ཐོན་འགྲོ་ན་ཅི་ཤག་ལྔ་དྲུག་ཅིག་སྡོད་ལ། ཨོ། ཡ་ཡ་ཨོ། ཕ་ཅི་དེ་ཞིག་ཐོན་འགྲོ་རྒྱུ་རེད། ཡ་ཡ། ད་ང་དགའ་ཞིག་འགྲོ་མྱོང་དེ་ད་འུ་དགའ་དེ་འདྲ་མི་འདྲ་ཅི་རེད་རེད་འོ་ལེ་རེད་ཧོ། ཨོ་རེད་ཡ། ཨོ། དེ་རིང་གི་དགའ་དེ་ཅག་ཅི་དེ་ཉིད་ལས་ཡག་མོ་ད་ཧོ། ད་ཡ། ཁ་ནང་པའི་ཚོ་བསྡད་ས་དེ་དོ་དགོང་ས་ན་ཧ་ཁ་ཅི་རོ། ད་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 ཁ་དགོང་མོ་ཡེ་དགོང་མོ་དོ་ད་ཉི་ཆེ་བ་ལ་ག་དོ་དགོང་དྲག་དྲག་ད་དེ་གུ་སུ་ར་གོན་གྱི་ཉག་ས་འོ་ང་རྩ་བ་ཤུགས་རྒྱོ་ཤེས་ཆེ་ས། ཡ་ཡ། ཨོ་ཡ་ཨོ་ཡ། ཡོ། ད་ཅི་ཛི་ས་ཆང་དུ་ལ་ཉན་ཁ་ད་མི་ད། ཁྱོད་ཕའི་ག་ནས་ར་ཧོ། ང་མང་ཁམས་པ་ནས། ཡ་ཡ་ཟེར་ཅི། ཡ་ཡ། ནུ་ཙང་ཁོ་ད་དུ་ཁ་ཁ་ཚུ་རྒྱག་ད། ཆང་འཐུང་ཨ། མེ་མེ་མེ་མེ། ཆང་འཐུང་མེ། རྒྱག་ཙེ་རེད། ཁྱོ་ཨའོ། ཁོ་པ་རང་གི་དོན་དུ་ངོ་ཤེས་ལེ། ཁྱེད་ངོ་མི་ཤེས། ཡ། ངས་ཚོང་བ་ཆེན་པོ་ཡོད་ས་ད། མཛོ་ལི། ཕ་ད་ཚོང་བ་ཆེན་པོ་ཡོད་ས་ད་ས་ས་ད་ཤེས། ཨོ་ད་དེ་འདུག་འདི་ད་ཨ་མ་ད། མི་སྤྲང་བོ་བཞག་ཡོད་གི་ད་ཕ་ཆེ་ཁ་དྲང་ཟེར་ད། མི་ཡང་མ་ཞུ་ཁ་དྲང་ཐུབ་མ་རེད་ད། བཞག་ཡོད་ལེ་སྤྲང་བོ་བཞག་དེ་ཚོ་སྤྲང་བོ་བཞག་ལེ་གི། ད་ནོ་ང་སྔ་ལོ་ཡི་བཞག་དེ་ནོ་གི། ད་ཕ་ཆེ་ཁ་དྲང་ཟེར་ད། ཁྱོད་ཅི་རེད་ཞུ་ཐོག་གི། ཡ་གི། ནི་ད་ཡ། མ་ད་རྗེས་སོང་ཅང་མ་ད་རྗེས་མ་ད། པུ་ཏི་གོ་པུ་ཏི་གོ་ཁར་པུ་ཏི་གོ། ཨོ་ཡོ། ད་ཇོ། ཇོ་ཇོ། ཇོ་ཇོ། ཡེ། ཁོ་ན་འདུག་གི་ཕ་ཟླ་ཟླ་གི། གྲོང་ཚོ་གསེར་རྟ་ལས་རྒྱུ་གི། གྲོང་ཚོ་གསེར་རྟ་ལས་རྒྱུ། འདུག་གི་མི་ཕ་གི་ཆེ་ཚོ་ད་ང་ཇི་དེ་ཟེར། རོ་ཟེར་གི། ཡ་ཡ། དེ་གྲོང་ཚོ་ཆེ་བའི་ངས་ཁྱོད་ཚོ་ཚོ་ཚོ་གི་དེ་མ་ན། ང་དེ་འདུག་གི། ཡེ། ཁོ་ན་འདུག་གི་ཕ་ཟླ་ཟླ་གི། གྲོང་ཚོ་གསེར་རྟ་ལས་རྒྱུ་གི། གྲོང་ཚོ་གསེར་རྟ་ལས་རྒྱུ། འདུག་གི་མི་ཕ་གི་ཆེ་ཚོ་ད་ང་ཇི་དེ་ཟེར། རང་ས་ག་ཅིག་དེ་ཐོང་ཚོ་ཆེ་ག་ཞིག་ངས་ཁྱོད་ཚོ་ག་ཚོད་ཚོད་ཞིག་མ་ན་ང་དེ་འདུག་གི། ཐོང་ཚོ་ག་དེ་ཤོག་ཚོད། ལ་མི་ཚོད། ལ་མི་ཚོད། ཐོང་ཚོ། བཙན་བྱུག་གི། ད་སོང་དེ་ལ་མོ། ད་ཅི་མི་ཐེངས་བསམ་དུ་ཤོར་ནས། ད་ཅི་མི་ཐེངས་བསམ་དུ་ཤོར། སོང་ནས། ག་དུ་ཁོ་ད་གཙོ་ཆེ་བ་མེད་དུ་མི་རུང་བ་ལས་ཆེ། མི་ཀ་འདི་སོང་འོ་ག་དུ་སོང་། དང་པོ་དེ་ཆུ་ཡང་མི་འགྲོ་གི་རེད། གཉིས་པ་དེ་ཅི་ཡོད་ཆེ་རེད་ཞེས་བལྟ་གི་རེད། གསུམ་པ་དེ་ཁོ་ལ་གོ་ས་དེ་དེ་སོང་རེད། དོན་དག་གཙོ་ཆེ་བ། ད་མགྱོགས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 ་པ་ཅི་རེད། མགྱོགས་མགྱོགས་མགྱོགས། ཆ་བའི་འདིར་རི་སྐྱེས་གཏོང་སའི་དེར་ཆ་ཐོང་དུ་རེད། ས་ཐག་རིང་པོ་འགྲོ་མི་དགོས་ནས་མགྱོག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 ས། འདྲ་མ་ཙམ་མ་ཆ་རེད། གོ་གོ་ག་ལ་ཙི་རོགས་པས། མགྱོགས་པ་ཅི་ཤོག་ཨ། ཨ་ཁོ། གོ་གོ་ག་ཙི་རོགས། ད་མགྱོགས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 ། བའི་གི་བདག་པོ། ད་དེར་ཅི་ར་བཞེས་རོགས་བྱེད་དེ་ཤ་གཏུབ་རོགས་བྱེད་དེ་ཤ། ཤ་ཟ་རྒྱུ། ཤ་ཟ་རྒྱུ། ཤ་ཡིག་མ་ད། ཕ་བརྒྱ་ལ་བཞེས་རོགས་བྱེད་བརྒྱ་ལ། ཕོ། ཁོ། ཟས་ཟ་མ་དུས་ཁྲིད་དེ་ཕོ་ར་ཤོག་ཟ་མི་ད། ཟས་ཟ་མ་དུས་ཁྲིད་དེ་ར་ཤོག་ཟ་མི་ད་དེ་ལ་ཕ་ཅི་ར་ལྷ་འདྲེ་བཞེས་རོགས་བྱེད། ངས་ཁྱོད་ཚོ། ཡ་ད་སོ་དེ་ཡ་སོ་སོ་སོ་ཨ་ཉོ་གི་སོ་དེ་ཁྱེད་རང་སོ་ཡ་སོ་སོ་ས་ཇ་ས་གོ་དེ་ཡ་ཡོང་རེད། ག་ག་ན་ཡིན། ག་ག་མ་ཡོང་། མ་ཡོང་། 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 མ་ག་ད་མ་ཡོང་། སོ་མ་ཐོ་མ་འགྲོ་ཡོད། ཨ་ཁི་ཏན་ཨ་ཁི་ཏན་མ་ག་ཅིག་ཟིག་ཡིག་ཡ་ཡིག་ག་ག་ཁྱོད་ཚོས། ག་ཨོ་ཨ་དེ་ངོ་ཛ་ལ། ངོ་པོ་ག་ལ། ཁྱེད་རང་སོ་ཁྱེད་རང་སོ་ཁྱེད་རང་ཐོ་ཁྱེད་རང་སོ། ཁྱེད་བེའོ་ལ་རི་ཡ་ད། དེ་པེ་ས་མ་མེད་ཀྱི་ཇིམ་རི། ཡ་ཨོ་ཕའི་ག་ནས་རེད། བེར་འདྲ་བོ། སྟབས་བཙོང་ཅན། སྟབས་བཙོང་ཅན། ད་ད་རེད་ཡ་ཡ། ཨའོ་ག་ནས་འགྲོ་རེད། ང་ལྷ་ས་འགྲོ་རེད། ཡ་ཡ་ཡ། དེ་སྤོབས་ཁྲོད་བཙོང་པ་ལྷ་ས་འགྲོ་མི་རེད་འདི་ལོས། རེད་ས་རེད་ས་རེད། ཨ་ཅུང་རེད་ས་རེད། ང་མ་གཞི་ཚོང་རྒྱབ་འགྲོ་ལྷ་ས། ཡ་ཡ་ཡ། ད་ད་རེད་ད་མ་མ་འདི་པུ་དེ་དགའ་ཤོག་ཟེར་དའོ། དགའ་དགའ་ད་མ་མ་དགའ། ད་ད་ད་ཚོ་ད་ད་ཛོ་ཅི་ནི་ང་གི་འཚོ་བའི་ཕྲུ་གུ་ལས་མེད་དུ་མི་རུང་པ་ཞིག་རེད་འོ། ཡ་ཅི་ད་ད་ཅི། ཅི་བྱི་གོ་ལ་མ་ཅི། ལན་གེ་ས་དང་ནི་མ་འགྲོ། སེམས་འགྲོ་མོ་དང་ནི་འགྲོ། ད་ཛོ་ཅི་དེ་ངོ་མ་གི་ཅི་ང་གི་ཅི་མེད་དུ་མི་རུང་བ་ཅི་རོགས་ཅི། རེད་གོ་འདྲ་ངོ་མ་རེད། དེ་ང་ཚེ་འདྲེན་ད་ཅི་རྒྱ་བོ་ཧོ་སོང་ཧོ་རི་འདི་སོང་། འདི་རི་ཅི་འགྲོ་དེ་འདུག་སོང་དེ་ཅི་ག་ན་རི་དགོ་ན་དེ་ཅི། ད་མེད་ནི་ཅི་ཕོ་འདུག་ལོ་མེད་ལ་ཅི་རོགས་ཅི། རེད་གོ་འདྲ་རེད། ད་སྤྱི་ཚོགས་དེ་རེད་ག་ཚོད་རུ་ཤེས་བཞག་ནི་ཅི་པི་ཙེ་ཅི། སྤྱི་ཚོགས་དེ་ཡར་རྒྱས་ཅི། ཚ་རེ་དེ་འཕེལ་རྒྱས་ཅི། གཏོང་བའི་དུས་མི་སེར་གི་དེ་སྲིད་ཅི། འགྲོ་དུས་དུ་སོགས་ལ་ཅན་གོ་ལས་མ་དེ། ད་ཚོད་ཀྱི་དེ་གོ་ཅི་ལོ་རྒྱུས་ཀྱི་དེ་ཅི་ར་བཞི་ལྡན་པ་ཞིག་དངོས་པོ་རོགས་ད་གོ། རེད་གོ་འདྲ་རེད། དངོས་པོ་རེད། མ་ཡིན་ཅི་མ་ཡིན་ཅི། ད་ད་རེད་ཨོ། ང་ནི་ཁྱེད། ཁོང་གི་ན་ད་བ་ཚང་རེ་རྒྱབ་ཆ་འདི་ཐོབ་དུས་ད། ཕེབས་དུས་ལས་ཆོག་རེད་འགུ་སི་ད་ད་གི་དྲ་མོ་ཐུབ་མེད་འོང་། སྟབས་བཙོང་འོང་ས་ད་འོ་ས་དེ་ན་ཕེབས་ཚད་ལས། ད་ཚོ་ཐུབ་མེད་རེད་ད་ས་གུ་ད་གུ་ག་ཨི་ད་མ་མ་འདི་ཁྱེད་ད་རེད་ད་རྒྱུ་ཅི་འགྲོ་རེད་འདི། ད་ར་ད་རྒྱུ་ཆེ། ད་ད་གོང་དུ་ཁྱེད་ཀྱིས། ལན་གེ་ས་གི་དམ་ཆོས་ཀྱང་འགུག་གི། ཁྲོད་ནི་མ་ལ་གོ་དངོས་པོ་ད་རེད། ད་གོ་སྨན་རི་བའི་སྐུ་དང་སྟོང་ནས་ཅང་སྲིད་མང་པོ་ཟེར། ད་ད་རེད་ད་ད་རེད། ད་འདི་སྤྱི་བཏང་གི་ད་གཞན་པ་ལ་མ་འདྲ་ཁྱད་ཆོས་ཆེ་བ་རེད། ད་ཁོར་ཁྱད་ཆོས་རེད། ད་ཁོར་ཁྱད་ཆོས་རུ་ཤེས་ཀྱང་ད། སྤྱི་བཏང་ད་གཞན་ལ་མ་འདྲ་ཁོར་ཁྱད་ཆོས་ཆེ་བ་ཟེར་ནས། གནའ་རྩིས་སྒུག་གི་ཐོད་ལ་གནའ་རྡོ་ཀུན་མི་ཆག་ལོང་། ཤ་གིས་རྒྱབ་ཡ་ཐུར་བེ་གིས་རྒྱབ་མི་པོ། གདོང་མདོག་ལོག་གི་གདོང་བ་ལ་རྩེ་རེ་རག་གི་འདྲ་མི། ཧང་གི་པོ་ཏོ་དེ་འདྲ་ལ་མང་གི་ཤོག་ཅག་འདྲ་འདྲ། སྔ་མ་ལ་དྲ་ཐོག་ཆུ་ས། ཇོ་ལྟ་ཤི་ལྟ་ཤི་ཐོ་རེད་འདུག་ཟེར་ལྟ་ལྟ་རུང་སོ་སོ་ལྟ་ཤི་ལྟ་ཇོ། ང་ལྟ་ལས་འདྲ་མི་ཉོ་རུང་ལྟ་ཉོ། དེ་ད་ཅི་ཙི་ཏང་མེ་ཚོང་བ་ཚོ་ཤི་དེ་ཤིང་ཁུའི་བའོ་རི། འདུག་པར་ངས་ཤི། ད་ཤི་དེ་རེད་ད་ཆོག་ལྟ་ཤི་ཐོ་རེད་ད་ཇོ་ལྟོས་དེ། ལྟ་ཚོ་དེ་ལྟ་ངས་ཅེ་ད་ལྟ་ཤོག་ལ་བ། ཤི་ཁོར། ཡོ་ན་ཡོ་ལྟ་ཅེ་ད་ཅི་ཤི་དེ་གོ་ལ་མ། ཕེ་ལན་ཕི་ནི་ཆ་མ་ཉེ་སོ་ད་ཇའོ་དེ་ཏུ་དེ་ཅེ་ད་ང་འཛི་རོ་ང་ཙི་ཏང་མི་ཉོ་ཁ་ཉོ་ཁོ་དྲན་མི། ངོ་པོ་ཉོ། ཇའོ་ད་ལ། ཨོ། འཛི་ཡོང་ཡ་ཡ་ཤི་དེ་ནི་རེད་ད་ལྟ་ཤོག་ལ་ད་ཅེ། རེད་རེད་ད་ད་ཇའོ། ཇའོ་ད་ལ་ཇའོ་ག་ཡ་ཡ་ད་ཇའོ་མི་གོ་ཉོ་འགྲམ་སོ། ད་ཇའོ་ད་ལ། ད་ད་ཧ་ད་ཇའོ། ཡ་ཡ་ད་ཇའོ་ཤོག་ལ། དེ་དེ་ན་ཁྱོད་རང་ཁོ་ཅིག་བུ་མོ་དེ་ཁྱེད་རང་བཞེས་རོགས་ཁྱོད་ལྷ་མོ་ཁྱོད་ཟ་ཤེས་ཀྱི་དེ་ལ་འགའ་སྟོབས་ཕི་དེ། ད་གཏོང་འགྲོ་ཤོག་དེ་ཇིམ་ཁྲི་མ་ཡིན་རེམ་དོ་དགོང་། ཨ་དགོང་ཁོ་ཁོ་ཁྱེད་ཉན་གི་འདུག་ཤི་མ་ད། ལྷ་མོ་ཁོ་ཟ་ཡ། མོ་ཁོ་ཟ་ཡ་ཐོང་། ཚང་དང་། ཨོ་ད་ད་ཞུ་ཡུ་མན། མི་རེ་བས་ད་ཁོ་རི་ཡུ་མན་ན་མ། ཁོ་ཏང་དགའ་ཞིག་འཛམ་གླིང་ཆེ་བ་ལ་དགའ་ས། གཉིས་ཀ་མེད་དོ། འཛམ་གླིང་ཆེ། གཉིས་ཀ་མེད་དོ། དམ་དེ་ཁ་ཙེ་མ་འདུག་ཨ་ནི་དེ་ང་ཚོ། འདི་ཁ་ཙེ་མ་འདུག་ད་ད་དུ་ཁྱོད་དཔེ་ཚོ་དེར་དཔེ་ཆེ་ལྷར་དཔེ་ཡ་ད་ཨ་གུ་བྲེ་མོ་རེད་ཇིམ་རི་མ་རེད་ཁྱོད་ནི་གུ་རི་མེད་ཀྱི་བུ་ཨ་ཁ་ཤི། ཁྱི་ཀ་མགོ་ཚོས་མི་ད་ད་སེ། ཁོ་ད་ད་དེ་ན་ཁྱོད་ཙང་ཁོ་མ་ཙམ་མི་ད་ཕོ་གཉིས་མ་ཡོད་གོ། ཙང་ཁོ་མི་བསྟན། ཇིམ་རི་ད་རེད། དེ་ཁོ་ཡིད་ཕ་ཁྱོད་དེ་ཁྱི་གང་གོ་ཚུལ་ཞིག་མི་ད་ད། ན་ཉིན་མཚན་མི་རེ་རེ་ཕེབས་མ་ཐང་། དེ། ད་སོ་སོ་སོ། མ་ཡོང་ཁྱེད་རང་སོ་ཨ། མ་ཕེབས། དེ་འདྲ་ཞིག་མ་ཡིན་འདུག་ཁ་ཚོ་ངས་ཞབས་དུ་ལ་ལབ་དེ་ལ་དེ་རིང་ཁྱོད་དགའ་ཆེ་བའི་སོ་ནི་ཞིག་མ་ཡིན། ད་སོ་བ་ཡོང་སོ་ཁྱེད་རང་སོ་ལྷ་མོ་སོ་ཨ་ཡེ་སོ་ཡ། དེ་སོ། དེ། དེ་ཡ། ཁྱེད་རང་སོ། ཁ་ཚོ་ཁྱོད་ཀ་ཤོར་བའི་རྫོ་ལས། དེར་བུ་མོ་སོང་བ་དེ་གི་སུ་རི་རྫོ་རྫོ་ཡོང་དུ་ཞིག་ད་གི། དེ་ཚོ་དེ་ཨང་གོ་ཚུམ་རེད་རྒྱུ་འབྲས་ད་རེད། ཁྱོད་ཚོ་ལོ་ན། ངས་ཁྱོད་ལ་སྐྱེ་སྐྱེ་འདོད་ལས་མེད་དེ་སྐྱེ་པོ་འགྲོ་ས་ད་རེ་འགྲོ་དེ་ལ་པི་ཙེ་དོ་དོ་དེ་འདྲའི་དགོས་རེ་མེད་ཚེ་རྒྱུ་འབྲས་ཕོག་ས་ཤ་རེ་རེད། དེ་ཁྱོད་ད་རོ་ཚོང་རེ་རྒྱུ་མདོ་བས་ཤི་ད་དེ། ཚོ་རྒྱུ་དེ་མི་ད་ད་དོ་དེ། ཞ་དེ་མོ། འུ་གུ་ལ་རེ་མེད་ཚེ་གི་དེ་ཁྱོད། པར་པི་ཙེ་མགོ་ལ་བུ་སོང་ནོ་ཚོ་ཕོ་མའོ། ཉ་བ་ཡོང་ཨ་ཙི་སོ་དེ། ཉ། རྒྱུ་འབྲས་མ་ཟ་རེ། བབ་ཚོ་ན་རྒྱབ་ཏུ་ཏུ། ཟ་མ་ཟ་རྒྱོ་ཤོག་ཨོ། ཉ། ཨ་ཕ་ཤ་ཁྲོ་ཡ་ཚོ་སྟོབས་ཡོང་། རྒྱུ་འབྲས། ཨ་དགོང་འདྲ་སྙེ་ཟི་ད་རེ་ཤེས་པ་ཕོ་རྫོ་ཆེ་དེ། ཅི། དེ། བུ་མོ་ལ་ཁ་རོ། ཆེ་བ་ད། ཉ་ད། ཨ་དགོང་དེ་ཁ། མི་ན་ད་སུ་ད་སུ་ཇི་མ་བ་ཞིག་ད་བ་ད་ཡིན་འགྲོ། ད་ད་ད་མོ་རེ་ཅོ་རང་ཆུང་ད་ཡིན་ད། ད་ད་ཨེ་ནི་ཀུར། འཛོམས་རེ་རེད། ཁོ། ག་ནས་ལམ་འགྲོ་རྒྱག་ནས་ཤི་མ། ད་དུང་ཕ་ཉོ་ཚུ་ཚོ་བའི་དུང་ཚོང་རྟགས་གང་བྱས་བའི་འདུག་དུ་ཚོ་འོ་མ་ཨོ་རྫ་དོ་ད། ངའི་ཁ་ཉུ་དུ་ཆོག་ང་དེ་འགྲོ་གི་དེ་ཡོད། ཡ་ད་ད་རྫས་དེ་རེད་ད། ད་ད་ཀོ་ད་ད་ངོ་མ་ད། ད་ཁྱེད་ང་ཚ་རྒྱོ་ཚ་ལེ་རེད་ཆོག་ཁོང་ན་ན་ནི་ནི་རྒྱོ། དོ་དོ་ག་ག་རྒྱག་ད་ནི་སྐར་མ་500་ཧ་མེད་རྒྱག་ཅི་ཁོང་། འདི་ཀོ་ཅི། རེད་རེད། ཀོ་ད་མ་ད་ཉོ་རྒྱུ་ང་ཡི་མ་ད་རྒྱོ་མ་ཉི། ཇོ་ནས་ད་ཆེ་མི་ཕ་མོ་དེ་ཡ་པ་པ་ཟ་རུ་པ་ཞོ་ད་འདི། ཀོ་ད་མ་ད་དེ་རྒྱབ་ཤ་རེད། མ་འདྲ་བོ་ཅུང་དོ་ད་ཀོང་ཀོ་དོ་ད་ད་འདྲ་མ། ཁྱོད་ད་ཤིག་ཤིག་ཡ་རེད་དེ་དེ་འོ་རུ། ད་ད་དེ་ང་ཡིན་ད་ཤིག་ཨ་ཁོང་ཐོག་གི་རྒྱབ། འདི་འོ། ཁོང་ཀོ་ཏྲ་ཁྱོད་ངའི་ཉོ་རྒྱབ། གལ་ཏེ་དེ་ཆུ་ག་རེ་ཡིན་ནོ་ཤ་དུ་ལུ། དེ་ཆུ་ཡིན་ནོ། དེ་མ་རེད་ཡ་ས་ཡོད་རེད། དེ་ངའི་ཅ་ལག་ཁོ་ཤོག་ད་དོ་ཅ་ལག་ད་གདོང་འབྱོར། གལ་ཏེ་ནོ། ཁོང་རང་ཚང་མ་ད་ཁྱོད་ཁྱོད་ང་ངེ་ངེ་བའི་དེ་ད། ཆུ་ངོ་མ་ཚོར། ཆུ་ངོ་མ་ཚོར། ཆུ་མི་ཚོར་འདུག་གྲ་མ་ཧོག་འཛོམས་པ་ལ་གྲ་མ། ད་ཆ་ལ་ང་ས་ད་ཆ་མ་གོ། ཅི་ནི་ཆ་ལ་ང་ས་ད་ཆ་མ་གོ་རོ་ཆུ། ཆུ་དགའ་འདུག་ནི་ད་དུང་ཅི། སེམས་ཐག་ཤོད་ཅི། ད་དོ། ད་ཙི་ཤོག་ཙི་ཤོག་ད་དོ། ཙི་ཤོག་གོ་ཧོ་ཡ་ང་ནི་ལི་བི་ལི་མ་ཧོ། ཆུ་རེད། སེམས་ཐག་ཤ་མོ་ཀོ་མི། ཧོ་ཡ་ཡ། ཤ་མོ་ཀོ་མི། ནི་ཤང་གོ་ཧོ་ཡ་ཆོ་ཡི་ཅན་ཧོ། ཡ་ད་ཤོག་ད་རོ་ཤོག་ཡ་ནི་ཤང་གོ་ཧོ་ཡ་ནི་ཤང་གོ་ཧོ་ཡ། ཡ་ཡ། ཁྱོད་ཤི། སང་ཤང་གོ་ཧོ་ལི་ལི་མ་ཧོ་ལི་ལི་མ་ཧོ། སང་ཤང་གོ་ཧོ་ཡ། ཤ་ཕོ་ཐོ། སང་ཤང་གོ་ཧོ་ཡ། སང་ཤང་གོ་ཧོ་ཡ། ད་ཆི་ཏོ་ཏོ་ད། ལི་རྒྱུ་འབྲས་པའི་ཆ་ལ་ང་སི་ད་རྒྱ་ང་ཁྱི་ནི་གུ་རི་མི་ ཉོ་ས་ལ་ཡ། ཁྱེད་ནི་མེ་སི་ད་ཅོ་ཅོ་མོ་ཆི། ད་དོ་ཇི་མ་ལྟད་མོ་ལྟོས་ཨ། ད་དོ་ཅེ་ཝེ་ཅོ་ནི་ཀོ་ཀོ་ཀོ་ཆི། ད་དོ་ཇི་མ་ལྟད་མོ་ལྟོས་ད་དོ། ད་མ་ཆ་མ་ཆོ་ཅི་ཉི། ད་དོ་ཏེ། དང་པོ་ཁོ་ཨམ་ཅག་ཅག་ཅི་ལྟར། ཨ་ཧོ། ཨ་མི་འཇའ་ནི། ཇ་སི་ཏན་ཆུང་ཐབས་ཅི་བ་ཅི། ཨ་ན་ཆེ་བའི་ཇོམ་ཨ་ན་གི་ཨ་གུ་ན་མོ་དོན་སོང་ངེས་སོང་ཨ་ན་རེ་མི་སོང་ཐུ་ཤོང་ཨ། ནན་ག་ད། ཨ་ན་ཤོང་མ་ཁ་ན་འཇོག་ལ་སོ། མ་ད་ཤོང་མ་ཨ་ན་ཤོང་མ། ནི་ཛི་ནི་ཛི་མི་ཐུ་ས་ད། ཐུ་མ་ཁ་འཇོག་འཇོག་འཇོག་མ་ས་ཨ་ན་མ་ད་ཤོང་མ། ཐུ་བའི་ཇོམ་ཨ་ན། ངེས་ཛི་ཇོམ། ཨ་ན་མི་སོང་མ་ས་མ་ད་ཤོང་མ་ཆུ་ཁ་ན་འཇོག་མ་ས། ཁ་གོ། ང་ང་ར་ཙེ་ཙི་ཁ་ན་བ་གི། ཁོ་ཕའི་དེ་ནས་དེ། ང་ང་བ་རེད་ཨ་མ་ང་བ། ཆོ་ཆོ་ཆོ་འཇོག་འཇོག་འཇོག་ཨ་ཁ་ཐོ། ཕ་ནང་དུ། ད་དེ་ནས་ཤ་དྲན་དེ་ནས་ཕར་དུ་རེ་ས་མ་ཡོང་ན་དང་ཨ། རེ་ས་དང་ཨ། འགྲོ་ཅི་ཐུབ་ཐུབ་ད་ར་འགྲོ་ཅི། འགྲོ་ཅི་ཕར་དུ་ད་འགྲོ་ཅི། འགྲོ་ཅི་ཕར་དུ་ད་རེ་ས་ད། རེ་ས་ད་འགྲོ་ཅི་ཕར་དུ། ལོ་གི་ཕ་ཡང་མོ་མ་ཚུ་ཚུ་ལོན་གོ་ཁོ་རེ། ལོ་གི་ཕ་ཡང་མོ་མ་ཚུ་ཚུ་ལོན་གོ་ཕ་ཡི་གི། ད་འགྲོ་ཤེས་དེ་དབུགས་ཆད་མ་ཆད་པའི་སོང་ར། རེད་རེད་རེད་རེད། ཐེངས་ལ་མེད་རེད་ད། ཐམས་ཅད་ཀྱི་སྨོན་ལམ་དང་གི། སྲིད་དགྲ་ལ་ཡང་སེམས་ཅན་ལོ་ཟན་འཁྲུག་པ་ཙམ་གྱི་ངང་དུ་འགྲོ་ཤེས་དེ་ཅུང་ཞིག་རིག་པ་སོར་ཆུད་པ་ཞིག་སོང་རེད། ལྷ་སྲས་ཀྱི་ཞལ་ལ་ཡང་ཡང་གཟིགས་ཤིག་ཞལ་ཅུང་ཟད་འཛུམ་པའི་ཚུལ་གྱིས་ན་རེ། ཁྱོད་ནུ་བོ་སྲས་ཆུང་དགྲ་ལྷ་སྐྱིད། ཨ་ཁུ་རོང་ཚ་ཁྲ་རྒན་གཉིས། སྲས་མཆོག་བླ་མ་ཀུན་དགའ་གསུམ། ཕ་ནུ་དཔའ་རྟུལ་ཚང་མ་རྣམས། ད་ཐུགས་ངལ་མཛད་ཀྱང་ཕན་པ་མེད། ཡང་དག་པའི་འགྲན་བསྡུར་འདི་འདྲ་ཡོད་ཟེར་ནས་འབྲི་སྲིད་གླུ་འདི་དུ་ལེན་པར་གདའོ། འགའ་ཞིག་འདི་ནི་ཤ་ཚ་མོ་རེད་ད་ལེ་འབྲི་སྲིད། ད་འབྲི་སྲིད་གླུ་རེད་དེ་མི་དེ། འབྲི་སྲིད་ད་ཁོ་ད་ཤ་ལ་མོ་ལོ་དེ། འདི་ཤ་ལ་མོ་ལོ་དེ་རེད། ལོ་ཨ་ལ་དེ་ཡ་ཨ་ལ་ཡུ་ལེ་ལོ་རེ་ཡ། སངས་རྒྱས་རེ་ཡ། ཆོས་དང་དགེ་འདུན་ལ་ཡ། གསོལ་བ་རེ་ཡ། སྙིང་གི་དཀྱིལ་ནས་འདེབས་ཡ། བདག་དང་རེ་ཡ། འགྲོ་དྲུག་སེམས་ཅན་རྣམས་ཡ། སངས་རྒྱས་པའི་རེ་ཡ། འབྲས་བུ་ཐོབ་པར་ཤོག་ཡ། ས་འདི་ཡོད་དེ་ཡ། ས་ངོ་མ་ཤེས་ན་ཡ། ཨ་ཕའི་ཡིད་དུ་ཡིད་དུ་ཞི་ལི་ཏི་གཏོང་དུ་པ་ཡོད། ཨེ་དེ་ཨའོ་ད་སྒྲ་སྙན་གཏོང་ཤེས་ཟེར་ནི་མིན་ཏོ། ཨ་ཅེ་ཤེས་ཤོག་ཨའོ་ཡིད་གཏོང་ཤེས་ཟེར། ཨ་མདོ་ཁ་སི་སྒྲ་སྙན་གཏོང་ལི་ངན་པ་བེར་ཚོ་གོ་མྱོང་ཨི་ཁ་རྒྱུན་པའི་ཕ་ཅེ་ཤེས་ཤོག་ཡིད་གཏོང་། ཨོ། ཡ་ཡ། ངས་ཁྱེད་ཚོ་གཅིག་ལེན་ཨ་གཅིག་ལེན། ཡ་བ་ག་ད་གཏོང་ཤོག་ཡ་ཡ། བ་ག་ཨ་བི་ཟླ་བ། ཏེ་པ་སོ་ཤ་པ་ཏེ་སོ་ཤ་པ་ཏེ་སོ་ཡ་ཡ་ཡ། ཡ་ཡ་ཡ། ཏོ་རུ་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 ལི་ལ་མོ་ནི་ཏ་ར་མ། ཨ་ཕ། ད་ཚོ་རྒྱུན་པའི་སོ་མི་ཟེར་ད་ཁོ་རེ། ཨ་ཕ། ཨ་ཕ། ཁོ་ད་མ་ལི་ཡི་ཨ་ཕ་ཡ། ཀེར་ཀ་ཀ་ཡི་ཆུ་ཆུ་མེ་ནི་ཏེ་ཏེ་ཆི་ལི། ཀ་ན། ཨོ་ད་རྒྱུན་པའི་སོ། ཡུལ་སྐོར་སྤྲོ་འཆམ་དེ་འདྲའི་ཤོར་འོ་པ་ཡོ། ཡ། ངོ་ཤ་ནའོ། ཡ། ཨ་ཧོ། སོམ་ཇིམ་རི་རི་ཡ་མི་ཕ་ལ་ཡོང་། ཨ་ན་ཏེ་འོང་ད་སོར་ད། གཙང་ཞིག་ད་ལེ། ང་ད། ཨོ། ཨེ་ཉི་ཧ། ཨོ། བཀྲ་ཤིས་བདེ་ལེགས། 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 ཉི་མ་ཤུ་པན་འདི་རེད་བ། དོང་ཚོ་ག་དེའོ། དོང་ཚོ། ཤ་ཤ་གོ་ཚོད་མེད་དེ་ན། ཨ་བ་ཡོང་། འཛོམས་ཤིག་ཨ་ཡེ། ཨ་ཤོག་དེ། ཉི་ཧ། ཨེ་ཉི་ཧ། 我想问一下，你们是本地的吗？ ཨེ་ནི་མི་དུ་བ་ཡོང་ཁམས་པ་ཁམས་པ་ཁམས་པ་བ་ཡ་ནི་ཁམས་པ་ཁམས་པ། 哦，我们是康巴的。 啊，康巴地区的。 啊，对。 哦。我们要去那个念经唐古拉山，我想问一下还有多远？ ཁྱེད་ཚོ་སྨན་ཆེན་ཐ་ལ་ཐ་ག་སེ་བ་རེད་ཟེར། སྤྲང་མོ་ཆང་མ་ཚོ་པ་ཡོ། ཀོང་ལི་ཅ་ལོང་ཤོག་མ་ཟེར་ཚོ། མེ་ཏོག་ཡང་ཡོད་ཡི་བ་འགྲོ་གོ། ཤི་ཤི་ཤི། ཁོ་ངོ་ཡི་ཤ་ཡི་བ་ཡི་བ་ཁི་བི་གི་ཡི་བ་ཕ་གི་ཙང་། ཁྱེད་ཚོ་པ་ཡོ། ཟེར་གོ་པ་ད་ཆོ་ལེ་སོ། ཁོར་ཚོ་པ་ཡོ་ཆོ་ལེ། ཁི་བི་ཕ། ཁི་བི་བ། ཕ་ཡི་ཤ། ཨ་ན་ཕ་ད་རོ་ཅི་སོ། ཨ་ན་ཕུ་ཕུ་ལ་ཕ་ད་རོ་ཅི་སོ། 可以了。哦，辛苦辛苦，我们老朋友的老朋友到了。哦， 我看看他身上带的首饰比较多，我可以跟他拍一个。 ཁྱོད་མཉམ་པ་ད་ཆོ་ལེ་སོ། ཆོ་ལེ་པ་ཡོ། ཆོ་ལེ་མ་ཡ་དི་ཡ་དི་ཡ་དི་ད་རོ་ཅི་གོ་སེ་ན་ཡ་དི། 他这戴的是什么？ ཁྱེད་ཚོ་པ་ཡོ། ཨ་ཅི་རེད་སོ། ཟེར་རེད་དེ་ཟེར་རེད་དུ་པ་ཡོ་ཟེར། ཨ་ནི། ཨ་ནི། 这个呢？ ང་ཙང་ང་ཟ་གོ། ཟེར་ཟེར་རེད་དུ་པ་ཡོ་ཟེར་ད། དོང་ད་མ་ད་ཅུང་རེད་དུ་པ་ཡོ། ཤ་ས། ཤ་ཤ་ཡ། ད་གཏོང་རོགས་འགྲོ་རིན་ཡོད་ད་མ་ད་ཅུང་། ཨོ། ཨོ། པ་ཡོ་ཨོ་འགྲོ་དུ། རྗེས་མ། ཁོ་རྩ་ཤོག་འཛུལ་དུ། རྩ་ཨེ་འོང་རྩ་ཤོག་ཟེར་འཛུལ་དུ་པ་ཡོ། རྗེས་མ་ལ་རྩ་ཤོག་ཨོ། ཨོ། ཨ་འགྲོ་དུ་ཨ་ཡེ། ང་འོང་ལྷ་ས་གནས་སྐོར་འགྲོ་ཚར་ལེ་ར་ཧོ། དེ་ནས་ཕ་ཡུལ་ཕུ་ཙམ་འགྲོ་དུས་དེ་ལས། དབྱར་རྩྭ་དགུན་འབུ་མཐོ་སྒང་གི་ས་ལ་ཁྱད་ཆོས་ལྡན་པ་གི་མ་འདྲ་ལ་བརྟེན་ཏེ་འོ་རིག་གི་དེ་དེའི་ཆོག་རེད་ཆོག་རྩ་ཤོག་དེ་ཅི་གོ་ཤ་མ་རྩམ་པ་དབྱར་རྩྭ་དགུན་འབུ་ཆོག་ག་འདྲ་ཁོ་ཐུག་ན་དེ་ལག་ལ་ཡོག་ཆོག་རྩ་ཤོག་ཟེར་དུས། 他说，我们去拉萨，然后回到康巴的时候，你们下来吧。然后他说，有高原上的那个冬虫夏草，那些都可以给你看一下。他说。 啊，行行。 哦， 他这么早嘛，过去都是干啥的嘛，谁 我们老朋友的。 ད་དེར་ངོ་མ་ལྷ་ས་ཆའོ་བོ་བཟང་པོ་དགའ་འདུག་ཤོག་ག་རེ་དེ་རིང་ང་དཔེ་སོས་ད། པོ་ག་རེ་ཟེར་སོང་དེ། ད་ང་ཡང་རང་ འདུག་ནོ་རེད་ན། འགྲོ་འདུག་རེ་ལེ་ད་ལོ། ཨེ་པ། འདི་ཡང་ད་ངོ་མ་དོ་གུ་ག་རེ་དེ་ཟེར་དེ། ད་ཟེར་དེར་ག་དེ་བ་ད་དེ་ཨོ། ད་ཁུ་ཐོ་བ་ལེ་མ་བ། ཅུང་ཞིག་པོ་ཡོད་ཡིན། ད་དེ་འདྲ་ཅི་མོ་རེད་དེ། འདྲ་འདྲ་མ་ཡིན་ད་སོང་ལྷ་ས་ཙམ་རོ། རེད། ད་ལྷ་ས་རེད་ང་ཅའོ་ཁྲི་ལེན་གོ། ཡ་ཡ། ཡ་ཡ། དེ་ང་ཁོ་རེ་ཨེ་རེད་ད་ཚོང་སུ་རྫུས་སུ་ང་ཡིན་མ་མ་མོ་གོ་པ་ས། ཁོ་རེ། དེ་ང་ཅི་རེད་ད་ད་ང་ཅི། ད་ཨེ་དུ། ཨོ་ཨ་འོ་ད་ཚོང་ཆོག་ད་ཚོང་། ད་ཨེ་དུ། ཨོ་ད་ཚོང་། ས་ད་སང་གོ་མི་ད། རེད་ཡ། ད་མ་ད་ཚོང་། ས་ད་སང་། ཨོ་ཙི་ཁོ་ནི་སྒོར་རྒྱུ་མཚན་ཆེན་མོ་རེད་དེ་དེ་འོ་མི་དེ། ཀ་ཀ་ཤུ་ཀ་ཀ་ཤུ་ཅི་ཤུ། རེད་རེད་རེད་རེད། ཨ་ཙི་དེ་རེད། རེད་དེ་འོ་ཙི་མི་དེ། ཚོང་བ་ཉམས་མྱོང་ཅིག་ཏུ། རུ་ད་རོ། དེ་རུ་ད་རོ། གོ་དེ། ང་ནི་ད་ཨ་དགའ་བའི་དེ་རོ་ཡ། ཨ་ཏྲ་བོ་དགའ་དེ་འོ་ཆོ་ཨ་དགའ་རེད། ཨོ་རེད། དེ་ངས་ཨ་ཅོ་ཨ་ཁོ་ཙེ་འོ་དེ་ཚོང་མ། ཨོ་རེད། གོ་དེ་དེ་རུ་རེད་གོ། ལས་ཙེ་ཚང་མ་དང་། ལས་ཙེ། མ་མ། ལམ་ཕ་ག་རེ་རེད་དེ་ང་དེ། ངོ་མ་ཅི་ཡ་རེད་ད། ལ་ས་ཙེ་ཁ་ཅིག་ངོ་མ་ང་ནི། ཨ་ཅེ་ངས་གི་སེམས་ཀྱི་ཧེ་ཀ་ཅི་ཅི་གཏོང་ཡོད་ཅི་ཡོད། ཡ་གོ་དེ་དེ། མ་ནི། ངས་ཕ་ཚོ་ས་དེ་ད་ངོ་མ་ད་ཅི་ཅི་གོ་དེ་གོ་དེ་ཅི། ཨའི་ཅི་མོ་རེད། རེད། ད་དུང་ངོ་ལོང་གོ། ཡ་ཡ་ཡ། ན་ཅི་ཀྲོག་ཀྲོག་གི་ཉིན་དོར། གྲོགས་པོ་ལ་ནི་ཆོས་ཀྱི་བརྩེ་བ། ཆེ་བ་ལ་ནི་སྲོག་ལ་བབ་ཀྱང་། མི་འགྱུར་རྡོ་རྗེ་སོ་ཕྲ་ཡིན། དཀོན་མཆོག་དཔང་ལ་ནི་བཙུགས་ཡོད། དཀོན་མཆོག་དཔང་ལ་ནི་བཙུགས་ཡོད། རེད། བཀའ་དྲིན་ཆེ། བཀའ་དྲིན་ཆེ། བཀའ་དྲིན་ངོ་མ་ལ་སྐྱིད་གཏོང་དགོས། སྐྱིད་སྐྱིད་ངོ་མ་སྤྲོ་པོ་བར་གཏོང་གི་རེད། མ་རེད། ཤིང་གི་ཕོ། ཡ་ཡ། ད་ཕ་ཉིན་གི་ད་ཡོང་བ་ཚོ་ད་ཡོང་། འཛོམས་ལས་མི་ལོ་ཕ་ཚོ་མ་ཕ་རྒྱག་ཤི་ད། ཨོ་རེ་བོང་ཁ་ཡ་ཅི་ལ་ཡོང་ཁ་ལ་རྒྱ་ཅི། མ་ཡོང་ཁ་ལ་རྒྱ་ཅི། ཨོ་རེ་བོང་ཁ་ཡ་ཅི་ལ་ཡོང་ཁ་ལ་རྒྱ་ཅི། མ་ཡོང་ཁ་ལ་རྒྱ་ཅི། མ། ཡ་ཁྱེད་ཆོ་འབྲོག་གླུ་ལེན་ཤེས་ནི་ཡོད་ནི་རེད། འབྲོག་གླུ་ལེན། ཁམས་པ་ཕོ་གསར་འདི་འབྲོག་གླུ་ཡག་པོ་ལེན་ལེ། ཡ་ཁམས་པའི་ཕོ་གསར་འབྲོག་གླུ་ཅིག་ལེན། ཨ་ཕའི་གླུ་དུ་རུང་ཡོད་པ་གོ། ཡ་ཡ་ཡ། གླུ་གླུ། ཡ་ཡ་ཀོ། ཡ་ཚང་མས་དགའ་བསུ། དགའ་བསུ། དགའ་བསུ་ཡོད་ད། ཨོ་ཤེ། ཨོ་ཡོ་དྲིན་ཅན་ཚོ་མ། ཡི་བུ་ཅིག་འདི་ཚོ་ལ་ཕོ་ལེ་འདི་ཆོ་ལོ་དེར་ཡེ་ཁོ། ཨོ་ཡ་ཡ་རེ་ཚོ། ཨོ་གོ་ལ་མ་འགྲོ་རེ་སོ་ཡོ། ཨ་ལེ་ཤིང་ཉན་གི་ཤིང་ཉན་གི། ཤིང་ཉན་གི་ཡ་སི་གོ་ལི་ན་ཉན་གི། ཨོ་ཡ་ཡ་རེ་ཚོ། ཨ་གོ་ལ་མ་སོ་རེ་ན། ཨོ་ལ་ས་ཀ་ཅི་ཚོ་ཨོ་དེ་མོ་མ་རེ་ལ་ཡོ། ཡ་ཆུ་ཨོ་ལེ་ག་སེ་ག་སེ། ཨོ་ལེ་ཨོ་ལེ། དགོང་དག་འོ་ལ་མེ་ལ། ཁ་ཚུ་གུས་མ་མི་ཀོ་ཏྲ་ཁོ་ངའི་འབོ་ཁྲིག་ལུས་འདྲ་བའི་ཡོད་ཨ་ཉོ། ཀོ་ཡི། ཁྱེད་འདི་ཟེར། ཧ་ད་གི་ཆོ། བདག་གི་སོ་སོ་ཉི་མ། ལོ་ལས་དེ་ག་རེ་རེད་ག་རེ། ཁྱེད་པོ་ཐུ་མོ་རེད་ད་པ་ཏའི་ག་ལེ་ག་རོ་ཅི་དེ། ལ་ག་རེ་ཅི་དེ་པའོ། དེ་ག་ལེ་ཅི་དེ་དེ། ཨའོ་ག་ལེ་ག་རོ། གཙང་པ་པ་ཏའི་ག་ལ་ཅི། གཙང་པ་གཙང་པ་ཨ་ད་ཅི་ལེ་ད། སྨད་དུ་སོང་ཐེ་རེ་མགོ་ཁོང་དུ་ད་དེའོ། ལས་བྱ་བའི་སྨད་དུ་སོང་ཐེ་ན། སྨད་དུ་ཐེ་ནེ་རེད། དེ་ཐེ་རེ་ལས་ཀ་མོ་ཐེ། པ་ཏའི་ག་ལེ་བ་རོ་ཅི་ད་ཨའོ། ཨ་ཕེ་ཏུ་ཕེ་ལེ་དྲ་ཐོ་ཨའོ། ན་ཅི་ད་ད་ཡ་ར་ད། ཕེ་ཏུ་ཕེ་ལེ་དྲ། ད་ཅི་འོ་ཁྱེད་ད་ཅི་སྤྲོ་མ་ལང་། ཨ་ནི་ནོ་མོ་མ་བིན་གི་ཙེ་ག་ལེ་མ་བི་རུང་ལེ་རེད། ཁྱེད་ཁྱེད། ང་ཤི་ན་ཕ་རུ་ཅི་ཆང་ཕེ་ཏི་ཕ་རྒྱུ་ལེ་སི། ཅུང་མི་ཡོང་གསོ་བ་ཐག་ཆོད་གསོ་བ། རྩམ་པ། རྩམ་པ་བུ་ཚའི་འགྲོ་ས་མི་འདའ་མི་འདའ། ད་འདྲ་ས་ཆ་ཅུང་ཐང་གི། ཨ་སེམས་གཏད་ཡི་རེད་ཨ། ཅི་རེད། ད་འདྲ་སྒྲ་སྙན་པོ། ད་འདྲ་སྒྲ་སྙན་པོ་ཡོད་གོང་གི། ད་ད་ས་ཆ་ཅི་མོ་ན་མི་འདའ། སེམས་གཏད་ཡི་སོ་ཆོག་མི་སྲིད་ལྟ་ཡི་ར་ཆོ་ཁྱེད་མ་སྲིད་པའི་ལུག་ར་ག་ཅོ་རེ་ཅི་ཕོབ་ཚོ་པོ་ཚོ། ཅི་པ་ཕོ་ཁོ་ག་ནོ་ཅི་ནི་གོང་ཕོ་མ་ཐོ་ཏོ་གོང་ཕོ་མ་མ་ཇོ་ལེ། སེམས་ཆེ་ཅི་ཅི་ཨོ་ཁོ་ཡོང་ཡོང་ཅི། ཕ་ཆེ་བའི་ཅོ་མ་ཅོ་མ། ཕུ་བོ་ཆེ་བའི་ཅི། འདི་བའི་ཇོ་མ་ཤེས་མོ་གོ་སི་འདི་བ་མ། མ་ཤེས་མོ་གོ་ལོང་ཇོ་མ། ཁོ་ཇོ་ཕུ་མོ་ཐོ། ད་ཁྱོད་འདི་ས་འོ་ད། ད་ལྷ་ས་ལ་ཁོ་ལ་ཅི། ཅི་འདྲ་ཞིག་དེ། ཆེ་རེད་ཆེ་རེད་ཆེ་རེད། དཀོན་མཆོག་འདྲ་ཡིན་ཟེར་རེད་ད་ཅི་ཆེ་བའི་རྒྱུ་མེད་ཆེ་བའི་ཟེར་འདྲ་རེད་པོ་འདུག་ག་ཨ་ཙོ་སོ་རེད་གི་ཅི་མོ། ད་ཆེ་པོ། ཆེ་ག་རེད། རྒྱ་སྟག་མ་རྫ་ཐོ་འདྲ་འདྲ་མ་ལེ། ཆེ། དེ་འདུག་འདུག་བས་ཅོ་རེ། ད་ལྟ་ཅི་དུས་ཐོབ་པ་དགའ་དུས་རྒྱབ་སྐྱོར་གྱི་མོ་གི་མ། ཨ་ད་ཁྱོད་རང་ཡག་མོ་རེད། འགའ་རེ་རྩ་ཡི་བསམ་དུ་ལེ། འདྲ་རེད་མ་ལེ་རྫ་ཐོ། ད་ངོ་གི་མ་བ་ཡོང་གཉིས་ཀ་མ་གཏོགས་ངོ་གི་མ། དེ་མི་ཚེ་འདི་ལ་ཨ་ཕ་ལ་སེམས་ཕར་ལས་ཉི་མ་དེ་རེད། ད་ལྟོ་སྡུག་ལས་ཡུལ་མ་མྱོང་ངོ་གི་མ། ཤི་མ་ཡང་ཤི་མ་ཡང་ཕོ་ཤི་མ་ཡང་དུ་རུ་ད་ཙེ་དུས། ཐོབ་པ་མ་ཚ་རེ་བ་ཡིན། ལས་ཡག་མོ་ཆེ་བའི་ཡོད་ད་ལེ། ཆེ་མ་ནི་པ། ང་ཆེ་མ་བྱུང་། པ་མེ་ཡེ་སེང་གེ་པ་ད་པེ་མ་ལེ་དེ་དག་ཐམས་ཅད་ལ་ལུས་དང་ངག་ཡིད་དམ་པའི་ཕྱག་བགྱི་བ་དང་། ཞེས་གསུངས་ལ་ལོག་པ་པའི་སྦྱོར་བ་ཐམས་ཅད་ཡིད་ཀྱི་མངོན་སུམ་དང་། སེང་གེ་དོན་གཉིས་ལུས་རབ་རྟོགས་པ་ཡི། རྒྱལ་བ་ཀུན་ལ་རབ་ཏུ་ཕྱག་འཚལ་ལོ། ཐུགས་རྗེ་ཅན་ལ་དོན་གཉིས་སེང་གེ། ཨ་ཕ་ཇ་པ་ཁོ་ཡོ། ཁོ་མ་ཡོང་བ་ཡོ། ཨ་ཕ་བཞག་ཙང་། རང་དེ་ད་ལྟ་རེད་དེ་ལོ་བ་ཡོ། ཧོ་ད་ལྟ་བི་ཡ་པ། ད་ཨ་ཉོ་འགྲོ་དེ་ཐ་ཚེ་ཕ་ཡི་གི་ཕ་དུ་གཙང་བ་ནི་བུ་ཚ་ཨེ་གྲོགས་ས་ལོ་མི་ཚེ་འདྲ་སུ་ད་ངོ་མེད་དེ་ཡག་མོ་འོང་ལེ་མེད། མ་ནི་མེད་མོ་མ་ནི་མེད་མོ། མ་མ་མ། ག་ལེ་བ་ཡོ། ཁྱེད་ཕ་གི་ནི་ཀོ་ཡག་མོ་ཁོང་དེ་ལི། ཁ་ནི་མི་ཐུག་ཏོ་དེ། ཚེ་སོང་ན་གླིང་ལམ་འགྲོ་འོང་འགྲོ་གོ། དེ་བ་ཡོ། ན་ཡི་ཚ་ཆེ་རི་མ་ཡོ། གེ་ཡ་བི། བ་ཡོ་ཡོང་ཚོ་ཉིན་ག་མེད་དུ་ཅག་ལོ་ལི། ཡ་མ་ཟ་མ་ཟ་ཤ་ཟ་ཟ་ལ་ཟ་ནི་ང་ཚོ་ཚེ་འདི། ཟ་ནི་ཟ་ནི་ཟ་ནི། ཚ་མ་ལ་ཟ་བེ་ཏི། ང་ཚ་ཚོ་ཟ་ནི། ཚ་མ་ལ་ཟ་བེ་ཏི། ཟ་ནི་གི་ཅུ་མི་ཨ་མ་སོ་ཏི་ནི་ཅུ་མི་ཨ་མ་ཟ་རོ་མི་ཅ་ང་ལ། ངོ་མ་དྲང་བ་རེད་ཁྱོད། ང་ཡི་ཅི་བྱེད་ངོ་མ་དྲང་བ་རེད་ཁྱོད། ཁོང་ཚོ་ཕ་ཡ་རྫོ་ད་ད་ཁྱོད་ཚང་ཐང་ག་ལེ་ཡ་ཡ་དྲང་བ་རེད་ཟེར། ད་ང་གི་ཡ་ཡི་ཆི་འོ་ད་ཁྱོད་ཚང་ག་ལེ་ཡ་ཡ་དྲང་བ་རེད་ཁྱོད། ཆུ་ཚོད་འདུག་ཟེར། ད་ཁྱོད་ཅི་རེད། དྲ་རྒྱ་རེད། ངོ་མ་དྲ་རྒྱ་རེད་ཁྱོད། ཆུ་ཚོད་འདུག་ཁྱོད། ང་ཡི་ཅི་བྱེད་གི་དྲང་བ་རེད་ཁྱོད། དེ་ཨ་མ་འདྲ་ང་ཁྱོད་གི། ངོ་མ་དྲང་བ་རེད་ཁྱོད། མི་དྲང་ངོ་མ་དྲང་བ་རེད་ག་ལེ་ཡ་ཡ། དྲང་བ་རེད་ཚེ་རེད་ཁྱོད། ངོ་མ་ལོ་རེད་ད། དང་ཐོག་ཁྱེད་རང་ང་དང་འབྲེལ་འདྲིས་བྱེད་པ་ནི་ཁྱེད་ཀྱི་མིག་བཟང་གིས་བསྐུལ་བའི་ཞེན་པ་ཞིག་གིས་ཡིན་ཀྱང་ཆོག་བར་དུ་ཁྱེད་ཉིད་ང་དང་རྒྱང་རིང་དང་ཡུན་རིང་ལ་བྲལ་བའི་དྲན་གདུང་ཟབ་མོ་དེ་ཁྱེད་ཁེར་རྐྱང་གི་ལོ་ཟླ་སྐྱེལ་བར་འཇིགས་སྐྲག་གིས་ཡིན་ཆོག་དེ་ནི་སྲང་ལམ་གྱི་སྤྲང་པོ་ཞིག་དང་དབྱེར་མེད་པར་རང་ཉིད་ཀྱི་ནང་མི་དང་གཉེན་ཉེ་ཚོ་ཡང་ངོ་ཚོར་མི་ཐུབ་པར་གྱུར་པའི་ཆུང་གྲོགས་ངའི་ཆེད་དུ་ཅིའི་ཕྱིར་ཁྱེད་ཀྱི་མཛེས་སྡུག་ལྡན་པའི་ལང་ཚོ་དང་རེ་བ་དང་སྨོན་ལམ་གྱིས་ཁེངས་པའི་མི་ཚེ་དེ་ཉིད་གཏོང་དགོས་པ་རེད། གལ་ཏེ་རང་ཉིད་སུ་དང་མཉམ་དུ་མི་ཚེ་སྐྱེལ་དགོས་པའི་རང་དབང་ཞིག་ཡོད་ཚེ། རང་ཉིད་རང་གིས་ཚོད་འཛིན་བཟོ་མི་ཐུབ་པའི་སྨྱོན་པ་ཞིག་གཏན་གྲོགས་སུ་བདམས་པ་འདིས་ཅི་ཞིག་མཚོན། ཡང་ན་ཁྱེད་རང་འཇིག་རྟེན་འདིའི་ཐོག་ཏུ་ཆེས་རྨོངས་པའི་གླེན་མ་ཞིག་དང་། ཡང་ན་ཁྱེད་རང་འཇིག་རྟེན་འདིའི་ཐོག་གི་ཆེས་གཤིས་བཟང་གི་མཛངས་མ་ཞིག་རེད་འདུག་ཉི་དགའ་མེ་ཏོག་ལགས། ངས་ཁྱེད་ལ་བཀའ་དྲིན་ཆེ་ཞེས་ཞུ་ལེ་ཡིན། ཁྱེད་ཀྱི་བརྩེ་བ་དང་གཅེས་སྐྱོང་གི་འོག་ནས་ངས་ཚེ་སྲོག་གསར་པ་ཞིག་རྙེད་པ་ནས་བཟུང་། བརྩེ་དུང་གི་གནས་ལུགས་གསར་པ་ཞིག་ཀྱང་རྟོགས་སོང་། ང་ཡི་མདུན་དུ་ཁྱེད་ནི་ས་ཐོབ་ཀྱི་སེམས་མ་ཞིག་དང་འདྲ་སྟེ། རྒྱུ་མཚན་ནི་ངའི་བདེ་སྐྱིད་དང་དགོད་སྒྲ་ཡི་ཆེད་དུ་ཁྱེད་ཀྱི་ལྟོ་གོས་གཏམ་གསུམ་གྱི་འདོད་པ་ནི་ གཏན་ནས་མེད་པས་སོ། ཉི་དགའ་མེ་ཏོག་ངའི་བསོད་ནམས་ཀྱིས་གནང་བའི་ལྷ་མོ་ལགས། ཆུང་འཛིན་པའི་ལུག་ཆུང་མཉམ་དུ་འཚོས་པའི་ངའི་སྙིང་གི་མེ་ཏོག་དུས་དར་མའི་ལང་ཚོ་མཉམ་དུ་བསྲེས་པའི་ངའི་སྙིང་གི་མེ་ཏོག་ན་རྒས་པའི་སྐྲ་དཀར་མཉམ་དུ་བཏུས་པའི་ངའི་སྙིང་གི་མེ་ཏོག་དྲན་གདུང་གི་གྲོག་རོང་བརྒྱུད་ནས་འུ་གཉིས་མཉམ་དུ་སྐྱེས་ལ་མཉམ་དུ་འཚོས་ཡོད། ཨོ། ང་མེད་ཟི་ལི་ཞིག་ཤི་ཡ་རང་དོན། ཡིན་ནོ། མི་ཤི། ད་སོང་ད་ཡ་ད་ཡིན། ད་ཧོ་ཀྲོང་ད། ལ་སོང་ད་སོང་། འབེ་མོ་མ་འབེ་མོ་མ་འབེ་མོ། ད་ཡ་ཨ་ཉོ་འདྲ་དེ་ལས་སྐྲ་མོ་གྲང་གི་ས་ལས་བེང་གི། ཞེ་སྡང་ལས་ཀྱི་འབྲས་རྫོགས་བྱུང་ནི་སྡུག་ལ་རེ་ས་མེད། སེམས་འདེབས་ས་རེད། ད་དགོང་ཅི་དགའ་ན་དེ་སུ་བ་ཡོང་། ཅི་འདོད་ཤི། མི་ཤི། ཉ་གི་ཉི། ད་ག་ཡ་ག་ད་འདོད་ཤི། མི་ཤི། ད་སུ་མེད་རེད། མི་ཤི། ང་འཛམ་བུ་གླིང་འདི་སྒང་ལ་ཆེས་དགའ་ཆེ་ཤོས་ཀྱི་ཡིན་འདྲི་འདི་ཡི་རེད། ཉི་དགའ་མེ་ཏོག་ལ་ད་ཨ་ཉོ་ཐོག་རེད། ང་སྲིང་མོ་ལ་ཨ་ཉོ་ལྔ་ཡོད་རེད། བུ་གསུམ་བུ་མོ་གཉིས་ཡོད་རེད། འོ་རེད། ཚང་མ་སློབ་གྲྭ་རེད། རེད། སློབ་གྲྭ་རེད། ད་སྤྱིར་བཏང་ཆེན་པོ་ཆགས་བསྡད་ཡོད་རེད། འོ་རེད་རེད། དེ་དེ་ཀོ་ལྷ་ས་ལ་འགྲོ་དུས་ད་ཁྱེད་ཕ་ཡུལ་ནས་ཡ། ཞག་མ་ལྔ་དྲུག་ཙམ་འགོར་འགྲོ་ཟེར། རེད། དེ་ཕལ་ཆེར་འགོར་འགྲོ་རོ། ད་ལྟའི་ང་མི་ཚེ་གི་ནང་ནས་བག་ཆགས་ཆེ་ཤོས་འདི་ད་དེ་དོན། འོ་རེད་རེད། རེད། ད་ང་ཕ་རྒན་གྱིས་ད་ཐེངས་མ་དང་པོ་ད་ཞྭ་ལམ་ལམ་ཁ་ནང་ལ་ང་ལྷ་སར་ཁྲིད་ནས་སོང་ནི་རེད་ལ། དེ་རེད་དེ་རེད། དེ་ངའི་བག་ཆགས་ཆེ་ཤོས་རེད། ད་ང་ཚོ་ལམ་ནང་ལ་འགྲོ་དུས་མི་མང་པོ་མཉམ་ལ་ལམ་ཁ་གཅིག་ནང་ལ་ལམ་ནང་ལ་འགྲོ། དེ་ནས་དགོང་དག་ང་ཚོ་བར་ཚོགས་རྒྱག་འདུག་དེ་འདྲའི་བི་ལེ་རེད་ལ། འོ་རེད། དེ་ནས་ཨ་ཕ་གིས་ང་ལ་མཚན་ལ་སྒྲུང་གཏམ་བཤད། གནའ་གཏམ་བཤད་དེ་འདྲ། དངོས་གནས་སྐྱིད་པོ་ཡོད་རེད། ཨོ་རེད་རེད། ཕ་རྒན་ང་འདི་ཡོད་རེད། དངོས་གནས་འདི་ཡག་པོ་ཡོད་རེད། རེད་རེད། དེ་ཁྱོད་དེ་དུས་ལོ་ད་ཚོད་རེད་ད། ང་ལོ་ད་དྲུག་ལོ་རེད། ཨོ་རེད་རེད། ཕལ་ཆེར་ལོ་11ཡིན་ན་12ཡིན་ན་ཕལ་ཆེར་ཅིག་ཡིན་ས་རེད། ཨོ་རེད་རེད། ད་དེ་བར་ལ་ཕལ་ཆེར་ལོ་25ཙམ་རེད་ད། དེ་ཁྱོད་ཕ་ཐར་ཚེ་ད་ལོ་ཆེན་པོ་ཡིན་ས་ད། རེད། ཨ་ཕ་ཐར་ཚེ་ད་ད་ལོ་ལོ་73ཏག་ཏག་རེད་ད། ཡ་ཡ། གཟུགས་པོ་བདེ་མོ་ལེ་རེད། གཟུགས་པོ་བདེ་མོ་གཅིག་པོ་རེད། ང་ད་མི་འདུག་ཡ་ཡ་ཤི། ད་ཁྱོད་ཕ་ཐར་ཚེ་ང་མ་མ། ཡག་པོ་རེད། ཐོག་མའི་ཡང་ཆ་ཐོང་ཙ་རེ་ཤི། རེད། རེད་རེད། ཨོ་རེད། ད་སེམས་པ་སྐྱོ་ཤོས་དེ་ལ་ད་ང་ཨ་མྱེས་དེ་དུ་ཡོད་རེད་ཡང་། ཨ་མྱེས་ད་རླངས་འཁོར་ནང་ནས་དེ་དུས་ཕལ་ཆེར་གྱི་གྲངས་འགོ་འདྲ་ཆེན་ཐོག་ན་ཐོ་ཡོད་ས་རེད། ཨོ་རེད། དེ་དུས་ཨ་མྱེས་གྲོངས་ས་རེད། དེ་ངས་ནི་ང་སེམས་པ་སྐྱོ་པོ་འདྲ་རེད་དེ། ཨོ་རེད་རེད་རེད། ཅི་ད་ངོ་མ་སྐྱིད་པོ་ཡོད་རེད། ཨོ་རེད་རེད། ད་ང་དེ་རུ་བས་ནི་མོ་ཊ་ཁ་འདོག་ན། ཐག་རིང་པོ་དེར་འགྲོ་མ་མྱོང་། རེད། རེད་དེ་གཞན་འགྲོ་ས་དེར་རེད་འོང་དུས་དེ་དགའ་མོ་ས་ད་དྲན་འགྲོ་འདུག་ཐུང་རོགས་ལོང་། རེད་རེད་རེད། དེ་ངོ་མ་རེད། རེད་རེད། ངས་དེ་བཏང་དེ་དུས་དེ་འདྲ་སོང་རེད་ཤག་ཡང་། བཏང་དེ་དུས། ད་དེ་དུས་སྤྱི་ཚོགས་ནི་ད་ལྟ་ད་སྤྱི་ཚོགས་ཡར་རྒྱས་ཆེ་རེད། ད་ལྟ་སྤྱིར་བཏང་ཡིན་ན་ད་མི་རེ་རེ་ལ་རླངས་འཁོར་རེ་མི་རེ་རེ་ཁ་པར་རེ་སོང་རྒྱུ་མེད་ནི་སྤྱིར་བཏང་འོ་མ་རེད་ལེ། དེ་རེད་དེ་རེད་དེ་རེད། ད་དེ་དུས་འདྲ་ནི་རླངས་འཁོར་གཅིག་ནང་ན་མི་མང་པོ་འདུག་འགྲོ་དགོས་རེད་དེ། སྤྱིར་བཏང་ད་འཚོ་བ་སྐྱིད་པོ་ཡོད་རེད་དེ་དུས། འོ་རེད་རེད། ད་དེ་རིང་ང་གཉིས་སྐྱིད་པོ་རེད་དེ་ལ་བཤད་ནས་སྐད་ཆ་འདྲ་སྐྱིད་པོ་རེད་དེ། ད་གྲོགས་པོ་བཟོ་རྒྱུ་དེ་ཁྱེད་སྐད་ཆ་འདྲ་བཤད་དེ་རེད་དེ་རེད། བ་མོ་ངའི་ལོ་རྒྱུས་ཡིན་ན་འདྲ་ཡིན་སྟངས་བཤད་དེ་ནི་ད་སྐྱིད་པོ་རེད་དེ་ན་དེ་རེད། རེད་དེ་རེད། ཨ།